ད་ལྟ་ཟེར་ན་སྤྱིར་བཏང་གི་བྱས་ན་དབུ་མ་ཐལ་འགྱུར་ལུགས་ཀ་ལྟ་བུ་ལ་བསམ་བློ་གཏོང་ན་དེ་འདྲའི་ཅིག་དགོས་ནས་དེ་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་ཀྱང་དེ་ཡོད་རེད་ལས། དེ་འདི་ཡང་དེ་ནི་ད་ལྟ་དེ་ནི་ཡོད་རེད་སྙམ་པ་ལྟ་བུ་ཅིག་རེད། འོན་ཀྱང་དེ་འདྲའི་བྱས་ན་ཡང་དེ་ནི་ད་འཆི་བ་ཀུན་ལྡན་གྱི་གང་ཟག་གི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་དེ་ནི་ཁྱོད་ད་ལྟ་གྲུབ་བྲལ་གྱི་ཆོས་ཉིད་རེད་སམ་གྲུབ་མེད་ཀྱི་ཆོས་ཉིད་རེད་ཟེར་ན་གྲུབ་བྲལ་རེད་ཟེར་དགོས་ཀྱི་རེད་ལ། དེ་གྲུབ་བྲལ་ཡིན་ཟེར་ན་དེ་ནི་དྲི་མ་དང་བྲལ་བ་ཉིད་དུ་གཏོང་འགྲོ་རྒྱུ་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད། ཡོད་མ་རེད་ཟེར་ན་ཅིག་རེད། ད་དེ་འདྲའི་བྱས་ན་དེ་ད་ལྟ་འདི་ཆོས་དབྱིངས་ཟེར་རྒྱུ་དེ་ཡང་གློ་བུར་དྲི་མ་དང་བྲལ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་འོང་དུས་ཆོས་དབྱིངས་ཟེར་རྒྱུ་དེ་ཡང་ནི་བདག་ཅག་གི་སྟོན་པ་ཁོ་རང་གི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་ལྟ་བུ་དེ་ལ་སྔར་དྲི་མའི་སྒོ་ནས་ཚུར་བཏུམས་ཏེ་ནི་ཡོད་པ་ལ་ད་ལྟ་ནི་ག་ཚོད་དྲི་མ་དང་བྲལ་ཚར་ལ་རེད། དེ་ནི་དེ་དངོས་སུ་རྟོགས་ལ་རེད་ཞེས་པའི་སྒོ་ནས་ཕར་ནི་ཤེས་དགོས་ཀྱི་ལྟ་བུ་ཅིག་རེད། དེ་རེད། དེ་ཡེ་ཤེས་མཐར་ཐུག་དང་། ཇི་སྙེད་པའི་དབྱེ་བ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་དེ་ཤེས་བྱ་མ་ལུས་པ་ཐམས་ཅད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཞེས་པ་ལྟ་བུ་ད་དེ་འདྲའི་གསུངས་ལ་རེད། དེ་ཡེ་ཤེས་མཐར་ཐུག་གོ། གཉིས་པ་ལ་ཤེས་བྱ་མ་ལུས་པ་མཁྱེན་པའི་རྣམ་མཁྱེན་དང་རྒྱུ་འབྲས་ཀྱི་གཙོ་བོ་མཁྱེན་པའི་ད་གཏན་ཚིགས་ཀྱི་སྒོ་ནས་བྱས་ན་ཤེས་བྱ་མ་ལུས་པ་མཁྱེན་པའི་རྣམ་མཁྱེན་དང་རྒྱུ་འབྲས་གཙོ་བོ་མཁྱེན་པའི་རྣམ་མཁྱེན་གཉིས་བྱས། དང་པོ་ནི་སྣང་བཏགས་མཚན་མས་བསྡུས་པའི་ཆོས་ཐམས་ཅད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་སྟེ། ད་འདི་ཡང་འགྲེལ་ཆུང་དོན་གསལ་གྱི་གནས་སྐབས་ལ་རྣམ་པ་གང་དག་དང་རྟགས་གང་དག་དང་མཚན་མ་གང་དག་གི་སྒོ་ནས་ཆོས་རྣམས་རབ་ཏུ་འབྱེད་པ་ཇི་སྙེད་པ་ཐམས་ཅད་དེ་ནི་ད་ལྟ་ཡོངས་སུ་ཤེས་ཏེ་ཡིན་ཞེས་པའི་སྒོ་ནས་གསུངས་ཡོད་ལ། དེའི་གནས་སྐབས་སུ་བསྟན་པའི་ཅིག་གིས་ད་ལྟ་འདི་ནི་ད་ལྟ་རྣམ་མཁྱེན་ལྟ་བུ་ཞིག་རེད་ཟེར་བ་རེད། དེ་ཡང་སྣང་བཏགས་མཚན་མས་བསྡུས་པའི་ཆོས་ཐམས་ཅད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་ན་འདྲ། ངོ་བོ་རྒྱུ་འབྲས་ཀྱིས་བསྡུས་པའི་ཆོས་ཐམས་ཅད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་ན་འདྲ། དེ་ད་ལྟ་ཐམས་ཅད་གཅིག་པ་ཡིན་ཟེར། གཉིས་པ་རྒྱུ་འབྲས་ཀྱི་གཙོ་བོ་མཁྱེན་པའི་རྣམ་མཁྱེན་ཟེར་གྱི་དེ་ནི་སེམས་ཅན་ལ་སོགས་ཆོས་བཅུ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་འོང་དེ་ད་རྣམ་མཁྱེན་མཐར་ཐུག་གི་ཆོས་བཅུ་ཡོད་ལ་རེད། དེ་ནི་རྣམ་མཁྱེན་མཐར་ཐུག་གི་ཆོས་བཅུ་པོའི་གནས་སྐབས་སུ་ཚིག་རྗེས་སྒྲུབ་པའི་དམིགས་པ་ཟེར་གྱི་ཡོད་རེད། དམིགས་པ་ཆོས་རྣམས་ཐམས་ཅད་རྟོགས་ཞེས་པའི་སྒོ་ནས་བཤད་ཡོད་རེད་དེ། ཆོས་བཅུ་ཡོད་ན་སོགས་དེ་ཚིག་རྗེས་སྒྲུབ་པའི་དམིགས་པ་ཡིན་པས་ཁྱབ་ཟེར་ན་ཅི་ཡོད་རེད་དེ། ད་དེ་འདྲའི་འདྲ་བྱས་ན། དེ་རྒྱུ་འབྲས་ཀྱི་གཙོ་བོ་ཟེར་འོང་དུས་དེ་ཆོས་བཅུ་དེ་ཚུལ་གྱི་སྒོ་འདུས་སྒོ་ནས་ཕར་ཤེས་པ་རེད་མ་གཏོགས་པ་དེ་ཁོ་སུ་མ་འདུས་པ་ཅི་ཡང་ཅི་མེད་པ་བཟོ་དང་ད་ཞེས་སྒོ་ནས་རེད་དེ་རེད་དེ། སེམས་ཅན་ལ་སོགས་ཆོས་བཅུ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་གོ་ཞེས་པ་ལྟ་བུ་ད་དེའི་སྒོ་ནས་ད་ལྟ་རྣམ་མཁྱེན་གྱི་མཚན་ཉིད། མ་རེད་གོ། ད་ལྟ་དབྱེ་བ་དེ་ལ་ཡུལ་གྱི་སྒོ་ནས་དབྱེ་བ། གཏན་ཚིགས་ཀྱི་སྒོ་ནས་དབྱེ་བ་རྣམ་པ་གཉིས་ཀྱི་ནང་ནས་ད་དེ་རྣམ་པ་གཉིས་དུ་སོང་ནས། ད་གསུམ་པ་མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་བ་དེ་གྱད་དེ་ལ་དེ་མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་ན་གསུམ་པ་དེ་ལ་ད་ལྟ་བཅུ་ལས་ཟེར་འོང་དེ། ད་དེ་ནི་མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་ན་བཅུ་ཡོད་ཟེར་འོང་དེ། སེམས་བསྐྱེད་ནས་བཟུང་སྟེ་ངེས་འབྱིན་སྒྲུབ་པའི་བར་དུ་ལ་དེ་རྣམ་པ་བཅུ་ཡོད་རེད་ལ། དེ་སེམས་བསྐྱེད་ཀྱི་སེམས་བསྐྱེད་དེ་ལྟ་བུ་དེ་ཡུལ་དུ་བྱེད་པ་པོ་དེ་སུ་རེད་ཟེར་ན་རྣམ་མཁྱེན་རེད་ཟེར་གྱི་འདྲ་པོ་དེ་སྒོ་ནས་བཞག་པ་ནས་བཟུང་སྟེ་ངེས་འབྱིན་སྒྲུབ་པ་ལྟ་བུ་དེ་ལྟ་བུ་ཡུལ་དུ་བྱེད་པ་པོ་དེ་སུ་རེད་ཟེར་ན་རྣམ་མཁྱེན་རེད་ཞེས་པའི་སྒོ་ནས་ཡར་བཞག་འོང་དེ་ལ། དེ་ལྡོག་ཕྱོགས་སྒོ་ནས་རྣམ་མཁྱེན་ཡུལ་དུ་བྱེད་པའི་གི་སེམས་བསྐྱེད་ཡུལ་དུ་བྱེད་པའི་རྣམ་མཁྱེན་དེ་དང་ངེས་འབྱིན་སྒྲུབ་པ་ཡུལ་དུ་བྱེད་པའི་རྣམ་མཁྱེན་ཞེས་པ་ལྟ་བུ་སྒོ་ནས་ངོ་བོ་ནས་གཅིག་པ་རེད་དེ། ལྡོག་ཆ་སྒོ་ནས་སོ་སོ་བྱས་ན་ཕར་ཇི་ལྟར་བཤད་ཀྱི་ཡོད་རེད་དེ། ད་དེ་ནས་འདྲ་ཅིག་དེ་ལས་ད་རེད་དེ། མཚན་གཞི་ཆོས་ཀྱི་སྒོ་ནས་ཡིན་ན། ད་ལྟ་རྣམ་མཁྱེན་དེ་ལ་དབྱེ་ན་བཅུ་ཡོད་པ་ལས་དང་པོ། དེ་ནི་ད་ལྟ་སེམས་བསྐྱེད་དེ་ལ་ཟེར། དང་པོ་སེམས་བསྐྱེད་ཟེར་ད། མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་ན་རྣམ་པ་བཅུ་ཡོད་ན་ཐོག་མར་རྣམ་མཁྱེན་དེ་བསྟན་དགོས་རེད་ཟེར་ན། དེ་སེམས་བསྐྱེད་དེ་བསྟན་དགོས་ཀྱི་ཡིན་ན་སེམས་བསྐྱེད་ཡུལ་དུ་བྱེད་པ་པོ་རྣམ་མཁྱེན་དེ་ཡོད་དེ་ལ་ཞུ་ལ་ཧ་གོ་རྒྱུ་ཡོད་རེད་ལས། དེ་བཞིན་འོང་དེ་དེ་དང་པོ་སེམས་བསྐྱེད་དེ་བསྟན་རེད། དང་པོ་ཐེག་ཆེན་སེམས་བསྐྱེད་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་ནི། གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་འདོད་པ་དང་མཚུངས་ལྡན་དུ་འགྱུར་བའི་གཙོ་བོ་རྣམ་རིག་གོ་ཞེས་པའི་སྒོ་ནས་བསྟན་པ་སྟེ། ད་འདི་གཞུང་རྩ་བའི་གནས་སྐབས་སུ་སེམས་བསྐྱེད་པ་རྣམས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྒོ་ནས་སེམས་བསྐྱེད་ཀྱི་མཚན་ཉིད་བསྟན་རེད་ཞེས་པ་ལྟ་བུ་གསུངས་ལ་རེད། དེ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པ་ལྟ་བུ་ད་དེ་འདྲའི་དེ་གི་སེམས་བསྐྱེད་ཀྱི་མཚན་ཉིད་བསྟན་ལ་རེད་ཞེས་པའི་སྒོ་ནས་གསུངས་ལ་རེད་ཞེས་པ་ལྟ་བུ་གསུངས་ལ་རེད་དེ། དེ་ད་འདི་ལ་དེ་ནི་འགྲེལ་ཚུལ་དེ་ནི་ད་གཉིས་མི་འདྲ་བ་ཅིག་རེད་འགྲོ་ལ་རེད་སྙམ་པ་ལྟ་བུ་ཅིག་རེད་དེ། ད་ཀུན་མཁྱེན་བླ་མའི་གི་ལུགས་ལྟར་གྱི་དབང་དུ་བྱས་ན། འདི་སེམས་བསྐྱེད་ཡིན་ནས་བཟུང་སྟེ་སེམས་བྱུང་ཡིན་པའི་གཏོང་སེམས་ཡིན་པས་ཁྱབ་མི་ཁྱབ་ཟེར་ན། སེམས་བསྐྱེད་ཡིན་ན་གཏོང་སེམས་ཡིན་པས་མ་ཁྱབ། སེམས་བསྐྱེད་དེ་ལ་དེ་ནི་གཏོང་སེམས་དང་སེམས་བྱུང་རྣམ་པ་གཉིས་ཡོད་ཞེས་པའི་སྒོ་ནས་དེ་ནི་ད་ལྟ་བཤད་ལ་རེད་ཞེས་པ་ལྟ་བུ་ད་དེ་འདྲའི་གསུངས་རེད། དེ་འདིའི་གནས་སྐབས་སུ་ད་ལྟ་སེམས་བསྐྱེད་ཟེར་རྒྱུ་དེ་ལ་སྤྱིར་བཏང་གི་སེམས་བསྐྱེད་ལ་དེ་ནི་སེམས་བྱུང་ཡིན་པས་ཁྱབ་པ་འདོད་འདི་མི་ཅི་ཡོད་རེད། དེ་ཟེར་ན་སེམས་བྱུང་ལ་འདོད་འདི་མི་ཡོད་རེད། སེམས་སེམས་བྱུང་གཉིས་ཀ་ལ་འདོད་འདི་མི་ཡོད་རེད་ཞེས་པ་ལྟ་བུ་སྒོ་ནས་བཤད་རེད། ད་འདི་སྐབས་སུ་བབ་པ་འདི་བི་ཏ་ར་ས་དེ་འདི་ཙི་ཏ་ར་ས་གི་ད་ལྟ་དོན་བསྡུ་ལྟ་བུ་ཞེས་པའི་སྒོ་ནས་ཙི་ཏ་ར་ས་གི་དོན་དག་བསྟན་ན་ཕའོ། ཙི་ཏ་ར་ས་དེ་ཉིད་འགྲེལ་ཆུང་དོན་གསལ་དགོངས་པ་ལྟར་དུ་དེ་ནི་ད་ལྟ་ལྟར་དུ་བསྟན་པའི་དབང་དུ་བྱས་ན་བསྟན་པའི་དབང་དུ་བྱས་ལ་ཡིན་ན། དེ་འགྲེལ་ཆུང་གི་དགོངས་པ་དེ་སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལ་ཅི་འདྲ་རེད་འདོད་རེད་ཟེར་ན། སློབ་དཔོན་སེང་གེ་བཟང་པོ་དང་སློབ་མ་རྣམ་གྲོལ་སྡེ་གཉིས་ཀྱི་དགོངས་པ་ལ་སེམས་བསྐྱེད་དེ་དེ་ནི་གཏོང་སེམས་ལ་འདོད་ལ་རེད་ཟེར་རེད། སེམས་བསྐྱེད་དེ་གཏོང་སེམས་ལ་འདོད་འདོད་ཀྱི་རྒྱུ་མཚན་ཅི་རེད་ཟེར་ན། ད་ཉི་སྣང་གི་གནས་སྐབས་སུ་སེམས་བསྐྱེད་པ་ཞེས་བྱ་བ་ནི་སེམས་ཡིད་ཁྱད་པར་དུ་འཕགས་པ་བསྐྱེད་པ་སྟེ། དེ་ནི་ད་ལྟ་སེམས་ཡིད་ཁྱད་པར་དུ་འཕགས་པ་ཞེས་བྱ་བ་ཡིན་ནོ། དེ་ཡང་གང་ཞེ་ན་ཡིད་དེ། དེ་ཡང་ད་ལྟ་ཡིད་ཀྱི་རྣམ་པར་ཤེས་པ་ཡིན་ཏེ། དེ་ཡང་དཀར་པོའི་ཆོས་ཐམས་ཅད་ནི་དེ་ལ་དམིགས་པ་སྲིད་པའི་ཕྱིར་རོ་ཞེས་པ་ལ་སོགས་པའི་སྒོ་ནས་ཡིད་ཀྱི་རྣམ་པར་ཤེས་པ་ཡིན་པ་ལྟ་བུ་ཞེས་གསུངས་ཏེ་དགོས་ཟེར། དེ་ནས་ འབྲས་ཆོས་དོན་གསལ་གྱི་གནས་སྐབས་སུ་ད་འདི་ཚིག་དེ་ཕར་བཏང་དུས་ཡིན་ན། སེམས་ཅན་ཡིན་ན་སྟོང་སེམས་ཡིན་པས་ཁྱབ་ཟེར་སྟངས་འདྲ་ཞིག་དེ་ནས་ད་ལྟ་སེམས་ཅན་པ་རྣམས་སུ་འདོད་ཟེར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའི་སྒོ་ནས་འདོད་པ་དེ་བསྟན་ནས་ལས་ཏེ། སེམས་ཅན་ཟེར་གྱི་དེ་དེ་ནི་སྟོང་སེམས་ཅན་རེད་ཟེར་ལ་རེད་དེ། དེ་འདོད་པ་དེ་སེམས་བྱུང་རེད་ཟེར་ལ་རེད་དེ། འདོད་པ་སེམས་བྱུང་མ་ཡིན་སེམས་ཅན་མ་ཡིན་པར་ཐལ་ལོ་ཟེར་འོང་ན། འདོད་པ་སེམས་ཅན་མ་ཡིན་པར་འདོད་ཅེས་པའི་སྒོ་ནས་སེམས་བྱུང་སེམས་ཅན་མ་ཡིན་པ་ལ་འདོད་ལན་བཏབ་སོང་བ་རེད་ཟེར། དེ་བཞིན་འོང་དུས་དེ་ནི་ད་ལྟ་སེམས་ཅན་དེ་སེམས་བྱུང་ལ་དེ་ནི་ད་ལྟ་སློབ་དཔོན་སེང་གེ་བཟང་པོ་གིས་དང་དེ་གི་ཡང་འདོད་རེད། འཕགས་པ་རྣམ་གྲོལ་སྡེ་གིས་ཀྱང་སྟོང་སེམས་ལ་འདོད་ལ་རེད་ཅེས་པ་ལྟ་བུ་སྒོ་ནས་གཉིས་ཀ་ག་དེ་སྟོང་སེམས་ལ་འདོད་འདུག་མི་ལུས་ཀ་དེ་རེད་པའི་སྒོ་ནས་འབྲས་ཆོས་དང་ཉན་ཐོས་རྣམ་པ་གཉིས་པོ་དེ་ཚོ་ཤེས་བྱེད་དུ་ཚུད་དགོས། དེ་ནས་ད་ལྟ་སེམས་བྱུང་ལ་འདོད་འདུག་མི་ལུས་ཀ་དེ་ག་རེ་རེད་ཟེར་ན། ཐོགས་མེད་སྐུ་མཆེད་ཀྱིས་སེམས་བྱུང་ལ་འདོད་ལ་རེད་ཅེས་པ་ལྟ་བུ་ཟེར་ནི་རེད། ཐོགས་མེད་སྐུ་མཆེད་ཀྱིས་དེ་ནས་སེམས་བྱུང་ལ་འདོད་ལ་རེད་ཟེར་འོང་དུས། དཔེར་ན་དེ་ནས་ཐོགས་མེད་ཀྱིས་བྱང་ས་གི་གནས་སྐབས་སུ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་གྱི་མཆོག་ནི་སེམས་བསྐྱེད་པའོ་ཞེས་པའི་སྒོ་ནས་སྨོན་ལམ་དེ་མཆོག་ནི་སེམས་བསྐྱེད་པ་ཡིན་ཞེས་པའི་སྒོ་ནས་དེ་འདྲས་བཤད་ཡོད་རེད་ཟེར། ད་དེ་འདྲས་དེ་སེམས་བྱུང་ཡིན་པ་བཤད་རེད། དེའི་དོན་དུ་དེ་ནི་ད་ལྟ་དོན་གཉིས་ལྡན་པའི་སེམས་བྱུང་བ་ཞེས་པའི་སྒོ་ནས་ཅི་བཤད་ཡོད་རེད་ཟེར། དོན་གཉིས་ལྡན་པའི་སེམས་བྱུང་བ། དོན་གཉིས་ལྡན་པའི་སེམས་བྱུང་བ་ཟེར་ནས་ཀྱི་དེ་གའི་ད་ལྟ་མདོ་སྡེ་རྒྱན་དབང་ཐང་ན་ཡིན་ན་ད་གང་དུ་ཅི་ད་བྱང་ཆུབ་ཀྱི་འགྲེལ་བ་ན་འདྲ་ཅི་ཅི་གནས་སྐབས་སུ་ཡོད་ས་རེད་ལ། ད་དེ་དེ་ནི་སེམས་བྱུང་བ་ཞེས་པ་ལྟ་བུ་ཟེར་ནས་ཀྱི་དེ་དེ་ནི་སེམས་བྱུང་བ་ཡིན་པ་སེམས་ལས་བྱུང་བ་ཡིན་པ་ལྟ་བུ་ཞིག་ནས་བཤད་དེ་རེད་ཟེར། དེའི་དོན་དུ་དབྱིག་གཉེན་གྱིས་ད་མདོ་སྡེ་རྒྱན་གྱི་འགྲེལ་བ་གནས་སྐབས་སུ་ཡོན་ཏན་གཅིག་དང་གཉིས་ལ་དམིགས་པའི་སེམས་ལས་བྱུང་བ་ནི་སེམས་བསྐྱེད་པའོ་ཞེས་པའི་སྒོ་ནས་ད་སེམས་བསྐྱེད་ལ་འདོད་ནི་མི་ལྟ་བ་ད་དེ་འདྲའི་ད་ལྟ་སེམས་བྱུང་ལ་སེམས་བསྐྱེད་ཉིད་དུ་འདོད་ནི་མི་ལྟ་བ་ད་དེ་འདྲའི་ཡོད་རེད་གསུངས། དེ་ལྷག་པར་ཤིན་ཏུ་པ་ལྟ་བུ་ཡིན་ན་འདི་སེམས་བསྐྱེད་དེ་བྱས་ཏེ་གཙོ་སེམས་དང་སེམས་བྱུང་རྣམ་པ་གཉིས་ཀ་ལ་དེ་ནི་སེམས་བྱུང་ཉིད་དུ་འདོད་ལེ་རེད་ཞེས་པ་ལྟ་བུ། ད་དེ་འདྲའི་ཚིག་གི་སྒོ་ནས་ད་འདོད་ཚུལ་ཅིག་ཡོད་རེད། འོན་ཀྱང་སྐབས་འདིའི་གནས་སྐབས་སུ་ད་ནི་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་འདོད་པ་དང་མཚུངས་ལྡན་དུ་འགྱུར་བའི་གཙོ་བོ་རྣམ་རིག་ཞེས་པའི་སྒོ་ནས་བཤད་ལེ་རེད་དེ། འདི་གི་ང་རིག་གི་བྱས་ན་གཙོ་བོ་རྣམ་རིག་ཟེར་གྱི་དེ་གཙོ་སེམས་ཟེར་གྱི་གོ་རྒྱུ་མ་རེད་ཟེར་ལེ་རེད་དེ། ངོ་མ་ཁོ་རང་གཞུང་གོ་བ་གང་འདྲ་བྱས་ན་འདི་གཙོ་བོ་རྣམ་རིག་ཟེར་གྱི་དེ་གཙོ་སེམས་ཟེར་གྱི་གོ་རྒྱུ་རེད་ཅེས་རེད་མ་གཏོགས་པ་གཞན་གཙོ་བོ་རྣམ་རིག་ཟེར་གྱི་དེ་ཅིག་གོ་རྒྱུ་ཡོད་མ་རེད་སྙམ་པ་ལྟ་བུ་ཅིག་ཡོད་ལེ་རེད་དེ། འདི་གཙོ་བོ་རྣམ་རིག་ཟེར་གྱི་དེ་གཙོ་སེམས་ལ་གོ་རྒྱུ་ཅིག་རེད་གསུངས་ན། ད་ཡི་དེ་དེ་འདྲ་བྱས་འོང་དེ་སེམས་ཅན་ཡིན་ན་གཙོ་སེམས་ཡིན་པས་ཁྱབ་པ་དེ་ལྷག་པར་སེང་གེ་བཟང་པོའི་ལུས་ཀ་ལྟ་ཅིག་འོང་འདྲ་བྱས་ནས་ཚིག་དོན་རབ་གསལ་གྱི་གནས་སྐབས་སུ་ཡོད་དེ་འདྲའི་ད་ལྟ་ཞེས་དེ་འདྲའི་མཚན་ཉིད་འཇོག་པའི་གནས་སྐབས་སུ་ཡང་དེ་ལྟ་ཅིག་འོང་འདྲ་བྱས་ནས་ཕར་བཞག་སོང་བ་ཡིན་ཞེས་པའི་སྒོ་ནས་བཞག་ཀུན་མཁྱེན་བླ་མའི་ཁོ་རང་གི་ཐུན་མོང་མ་ཡིན་པའི་དགོངས་པ་ལྟ་ཅིག་འོང་འདྲ་བྱས་ན་བོད་ཟླ་ཙམ་མ་གཏོགས་ཀྱི་གང་ཅིག་གི་གནས་སྐབས་སུ། སེམས་བསྐྱེད་ཟེར་གྱི་དེ། རྫོགས་པའི་སངས་རྒྱས་སྒྲུབ་པ་ཁྱད་པར་བ་ཞེས་པ་ལྟ་བུ་ཅིག་ལ་འབྱུང་ཞིང་། དེའི་དོན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་དེ་ཡང་སེམས་ཅན་ཡིན་པ་གཞིར་བཞག་གི་ཐོག་ནས་མི་མཐུན་ཕྱོགས་སྤོང་བའི་གི་སེམས་པ་དབང་དུ་བྱེད་ཁྱབ་པ་ཞེས་པ་ལ་སོགས་པའི་སྒོ་ནས་འབྱུང་ནས། དེའི་དོན་དུ་སེམས་བསྐྱེད་དེ་ལ་རྩི་ཡི་འོང་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་ནི་འདྲ་པོ་དང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ནི་འདྲ་པོ་དང་། དེའི་དོན་དུ་དེ་ནི་ད་ལྟ་མང་པོ་ཡོད་ཅེས་དེ་དག་ཐམས་ཅད་ཀྱང་སེམས་ཅན་ཡིན་ན་གཙོ་སེམས་ཡིན་པས་ཁྱབ་པ་མེད་ཅེས། སེམས་ཅན་ཡིན་ན་སེམས་བྱུང་ཡིན་པས་ཁྱབ་པ་མེད་ཅེས་པ་ལ་སོགས་པ་ད་དེ་འདྲའི་བཟོ་འདྲ་ཞིག་བྱས་པའི་སྒོ་ནས་དེ་ནས་ཕར་བསྟན་དུས་རེད་དེ། སེམས་སེམས་བྱུང་རྣམ་པ་གཉིས་ཀ་ཡོད་ཅེས་པའི་སྒོ་ནས་ཀུན་མཁྱེན་བླ་མའི་ལུས་ཀ་ལ་དེ་འདྲའི་ཟེར་གྱི་སྒོ་ནས་ཕར་བསྟན་འོང་། དེ་ད་ལྷག་པར་ཤིན་ཏུ་པ་འདི་སོགས་ཀྱིས་ཡང་ད་དེ་འདྲའི་འདྲ་ཞིག་བཤད་རེད་དེ། སེམས་བསྐྱེད་ཟེར་གྱི་འདྲ་པོ་དེ་སེམས་བསྐྱེད་ཟེར་གྱི་སེམས་བསྐྱེད་བྱེད་དང་སེམས་བསྐྱེད་པར་བྱ་བ་ཞེས་པའི་སྒོ་ནས་དེ་འདྲའི་རྣམ་པ་གཉིས་ལ་གོ་རྒྱུ་ཡོད་རེད། སེམས་བསྐྱེད་བྱེད་ཟེར་གྱི་ལྟ་བུ་སེམས་ད་ལྟ་དེ་འདྲའི་འདྲ་ཞིག་བྱས་ན་ནི་དེ་ནི་ད་ལྟ་སེམས་བསྐྱེད་ཟེར་ལ་སེམས་ཟེར་གྱི་དེ་གཙོ་སེམས་གོ་རྒྱུ་རེད། དེ་ད་ལྟ་སེམས་བསྐྱེད་ཟེར་ཚར་འོང་དུས་བསྐྱེད་བྱེད་དེ་ལ་གོ་རྒྱུ་བྱས་ན་ནི་སེམས་བསྐྱེད་ཟེར་ཚར་འོང་དུས་ལ་སེམས་བསྐྱེད་བྱེད་དེ་ལ་གོ་རྒྱུ་བྱས་ན་ནི་འདི་སེམས་བྱུང་དེ་ལ་གོ་ཆོག་ལེ་རེད་ཟེར། སེམས་བསྐྱེད་པར་བྱ་བ་ཞེས་ཚར་འོང་དུས་ཁོའི་བསྐྱེད་བྱ་གི་ངོ་བོ་དེ་ལ་གོ་དགོས་ལེ་རེད་དེ། དེ་སེམས་བྱུང་དེ་ལ་དེ་ནི་ད་ལྟ་མི་གོ་བར་གཙོ་སེམས་ཁོ་རང་ལ་ཚུར་གོ་ན་ཡང་ཆོག་རེད། སེམས་བསྐྱེད་ཟེར་ཚར་ལ་སེམས་ཉིད་དུ་བསྐྱེད་ཟེར་གོ་རྒྱུ་རེད། ད་ད་ལྟ་བསྐྱེད་བྱ་ལ་གོ་ན་སེམས་ཉིད་དུ་བསྐྱེད་ཟེར་ཚར་འོང་དུས་དེའི་གནས་སྐབས་སུ་གཙོ་སེམས་ལ་གོ་དགོས་རེད་ཟེར། སེམས་བསྐྱེད་བྱེད་ཟེར་ག་བྱས་ན་ནི་དེའི་གནས་སྐབས་སུ་ད་ལྟ་སེམས་བྱུང་ལ་གོ་དགོས་རེད་ཟེར། དེ་སེམས་བྱུང་གོ་དགོས་རྒྱུ་མཚན་ཅི་རེད་ཟེར་ན། དེ་སེམས་བྱུང་དེ་གི་སེམས་དེ་བསྐྱེད་བྱེད་ལྟ་བུ་ཟེར་གྱི་ན་ད་ལྟ་དེ་འདྲ་ཞིག་གོ་ནས་སེམས་འདུལ་རེད་དེ། སྒྲ་དོན་འདྲ་པོ་ཞིག་ལ་བསམ་བློ་གཏོང་ན་ཡང་སེམས་བསྐྱེད་ཟེར་གྱི་དེ་བསྐྱེད་བྱ་གི་དེ་ལ་སྦྱོང་རྒྱུ་དང་བསྐྱེད་བྱེད་ལ་གོ་གཉིས་ཀའི་དབང་དུ་བྱས་ན་ཡང་ད་ལྟ་ལྷག་པར་ཤིན་ཏུ་པ་དང་གསུམ་པ་ལྟ་བུའི་དབང་དུ་བྱས་ན་སེམས་བསྐྱེད་ཟེར་གྱི་དེ་བསྐྱེད་བྱ་དང་བསྐྱེད་བྱེད་གཉིས་ཀའི་དབང་དུ་བྱས་ག་རེ་དབང་དུ་བྱས་ན་ད་དེ་རེ་རེ་དབང་དུ་བྱས་ན། སེམས་སེམས་བྱུང་གཉིས་ཀ་གིས་ཀྱང་སེམས་བསྐྱེད་ཀྱི་སྒྲ་དོན་དུ་འདོད་མ་རེད་ཅེས་པ་ལ་སོགས་པའི་སྒོ་ནས་སྐྱེ་བ་རེད་ཅེས་པ་ལྟ་བུ་ཅིག་ད་དེ་གསུངས། དེ་ལ་འདི་གཞན་དོན་དུ་རྫོགས་པའི་བྱང་ཆུབ་ཟེར་འོང་དུས། དེ་ད་གཞན་དོན་དེ་ནི་ད་ལྟ་གདུལ་བྱའི་གི་དོན་ད་དེ་ཟེར་དེ་ལ་ཟེར་འོང་རེད་ལ། དེ་དང་བྱང་ཆུབ་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་ཟེར་འོང་སེམས་ཅན་གྱི་དམིགས་པ་གཞན་དོན་དང་བྱང་ཆུབ་གཉིས་ཟེར་གྱི་ཅིག་ཡོད་རེད་དེ། སེམས་ཉིད་དེ་ཅིག་རེད་དགོས་རེད་ཞེས་པ་ལྟ་བུ་ཅིག་གསུངས་རེད། ད་དེ་འདྲའི་དེ་དཔེར་ན་སེམས་ཅན་པ་རྣམས་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་དེ་འདོད་ཟེར་གྱི་དེ་ད་འདི་འདྲ་བྱས་ན། ད་ལྟ་འབྲས་ཆོས་དོན་གསལ་གྱི་གནས་སྐབས་སུ་འཇོག་རེད། འདོད་པ་ཟེར་གྱི་དེ་འདོད་པ་མ་རེད་ཟེར། འདོད་པ་སེམས་བྱུང་རེད་ཟེར་ལ་རེད་དེ། དེ་སོགས་སེམས་ཅན་གཙོ་སེམས་རེད་ཟེར་ཅི་རེད་ཟེར་ན། འདོད་པ་ཟེར་གྱི་དེ་སྤྱིར་བཏང་ནས་སེམས་ཅན་དེ་གི་རྒྱུ་རེད་ཟེར་ལ་རེད་དེ། རྒྱུ་མེད་འབྲས་བུ་ལ་ལྟ་ལ་རེད་ཟེར་ན་ཡང་ཆོག་ལ་རེད་ཟེར་རེད། དེ་ལ་བཤད་ཚུལ་གཉིས་བཤད་ཡོད་རེད། འདུན་པ་ཟེར་གྱི་དེ་དེ་ནས་རྫོགས་པའི་བྱང་ཆུབ་ལ་འདུན་པ་ཅིག་ཡོད་དགོས་རེད། དེ་འདུན་པ་ཡོད་པ་ལ་བརྟེན་ནས་སེམས་བསྐྱེད་དེ་ཚུར་སྐྱེ་ཡོང་རེད། དེ་འདྲའི་གི་འདུན་པའི་གི་མིང་དེ་ཉིད་ཀྱིས་སེམས་བསྐྱེད་ལ་བཏགས་པའི་སྒོ་ནས་རྒྱུ་མེད་འབྲས་བུ་ལ་བཏགས་ལ་ཟེར་ན་ཆོག་རེད། སེམས་ཅན་ཁོ་རང་དེ་དང་དུས་མཉམ་དུ་ཁོ་རང་གི་འཁོར་དུ་བྱུང་འདུག་རྒྱུ་གི་དེ་ནི་ད་ལྟ་ཡང་འདོད་པ་ལ་སོགས་པ་ཅིག་སེམས་བྱུང་ཅིག་ཡོད་རེད། དེ་ཚོ་ཁོ་རང་གི་གྲངས་འཁོར་དུ་བྱུང་ཡོད་ཀྱི་དེ་ནི་ད་ལྟ་འདུན་པ་ལ་སོགས་པ་ཡོད་རེད། དེ་ཚོ་གི་མིང་གིས་ཁོ་རང་ལ་གྲངས་ཀྱི་མིང་གྲངས་ཅན་ལ་བཏགས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་ཟེར་ན་ཡང་ཆོག་ལེ་རེད་ཞེས་པའི་སྒོ་ནས་སེམས་བསྐྱེད་པ་ལ་དེ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྒོ་ནས་སློབ་དཔོན་སེང་གེ་བཟང་པོ་འདི་ལུས་པ་ལྟར་གྱི་དབང་དུ་བྱས་ན་ཡང་སེམས་བསྐྱེད་པ་ལ་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་འདོད་པ་དེ། དེ་ནི་ད་ལྟ་འདོད་པ་མཚན་ཉིད་པ་ཅིག་མ་རེད། ཕར་མིང་བཏགས་པ་རེད་ཞེས་པའི་སྒོ་ནས་དེ་འདྲའི་ཟེར་བའི་སྒོ་ནས་ཕར་ངས་དེ་ནི་ད་ལྟ་བཤད་དགོས་ཀྱི་ཡོད་རེད། དེ་ལྟ་ན་ལ་དེ་ནི་ད་ལྟ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྒོ་ནས་ད་དེ་འདྲའི་ད་ལྟ་མིང་དེ་བཏགས་དགོས་ལེ་ཞེས་པའི་སྒོ་ནས་བཤད་རེད། དེ་སེམས་བསྐྱེད་པ་ལ་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི་གཞུང་རྩ་བའི་ཚིག་གོ་གཉིས་པོ་དེ་ཉིད་ཀྱིས་སེམས་བསྐྱེད་ཀྱི་མཚན་ཉིད་དེ་ཨེ་བསྟན་མི་བསྟན་ཟེར་ན་བསྟན་ཟེར་དགོས་རེད་ཟེར་རེད། དེ་བསྟན་ཟེར་དགོས་ཟེར་འོང་དེ་ད་ལྟ་རང་ལུགས་ཀྱི་ཆོས་རྗེ་འཇམ་དབྱངས་བླ་མའི་ཞབས་ཀྱིས་ད་ལྟ་སེམས་བསྐྱེད་པ་ལ་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི་འདོད་པ་དེ་སྤྱིར་བཏང་ད་ལྟ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་དེ་བསྟན་ལེ་རེད་མ་གཏོགས་པ་སེམས་བསྐྱེད་སྤྱིའི་མཚན་ཉིད་དེ་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་དེ་བསྟན་མ་རེད་ཟེར་གྱི་ན་འདྲ། དེ་སེམས་བསྐྱེད་བསྟན་མ་རེད་ཞེས་པ་ལ་སོགས་པའི་སྒོ་ནས་ཚིག་ཟ་དེ་འདྲའི་སོགས་ས་ཅིག་ཡོད་རེད་ཟེར་རེད། ད་ལྟ་ཐུབ་པ་དགོངས་ས་གི་གནས་སྐབས་སུ་ཡོད་རེད་སོང་། དེ་ནི་ད་ལྟ་གང་གི་གནས་སྐབས་སུ་ད་ཅིག་གི་གནས་སྐབས་སུ་དེ་འདྲའི་ཅིག་གསུངས་ལེ་ཟེར་རེད། ཀུན་མཁྱེན་བླ་མའི་གསུང་འོ་ན་སེམས་བསྐྱེད་པ་ལ་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པ་དེ་གིས་ད་ལྟ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཨེ་བསྟན་མི་བསྟན་ཟེར་ན་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་དེ་བསྟན་ཞེས་པའི་སྒོ་ནས་ད་དེ་འདྲའི་གསུངས་ལེ་རེད་ཟེར་ནས། འོ་ན་ཐེག་ཆེན་སེམས་བསྐྱེད་ཡིན་ན་འདོད་པ་ཡིན་པས་ཁྱབ་ལེ་ཨེ་མི་རེད་ཟེར་ན། དེ་ཀུན་མཁྱེན་བླ་མའི་ལུགས་ལ་ཡང་སེམས་བསྐྱེད་ཡིན་ན་ཙང་དེ་འདོད་པ་ཡིན་པས་ཁྱབ་པ་དེ་ཅིག་ཤེས་ཐུབ་མ་རེད་ཟེར་དང་འདྲ་ཞིག་བྱས་ནས་ཕར་རེད་ལེ། དེ་ཅི་རེད་ཟེར་ན་འདོད་པ་ཟེར་གྱི་དེ་སེམས་བྱུང་དགོས་ཀྱི་རེད། སེམས་བསྐྱེད་ཟེར་གྱི་དེ་ལ་སེམས་བྱུང་རྣམ་པ་གཉིས་ཡོད་རེད་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་འདྲ་ཅིག་བཤད་དགོས་ལེ་རེད་གསུངས་ན་ཅི་ཡོད་རེད། སྤྱིར་བཏང་ནི་འདིར་སེམས་བྱུང་ཟེར་གྱི་དེ། ད་ལྟ་ལ་བསམ་བློ་གཏོང་དགོས་ས་འདྲ་པོ་ལ། དེ་ནས་མདོ་སྡེ་པ་མན་ཆད་ཀྱིས། དེ་ནས་ད་ལྟ་སེམས་བྱུང་རྣམ་པ་གཉིས་པོ་དེ་རྫས་ཐ་དད་པ་ཉིད་དུ་འདོད་པའི་སྒོ་ནས་རྒྱུ་འབྲས་ཟེར་གྱི་སྒོ་ནས་དཔེར་ན་བྱེ་བྲག་སྨྲ་བ་ཚོ་ལྟ་བས་ན་དེ་རྒྱུ་འབྲས་ཉིད་དུ་བཤད་རེད། མདོ་སྡེ་པ་ཡན་ཆད་ལ་སེམས་བྱུང་རྣམ་པ་གཉིས་པོ་དེ་རྫས་གཅིག་པའི་སྒོ་ནས་ཕར་བཤད་འགྲོ་རེད། དེ་སེམས་བྱུང་རྣམ་པ་གཉིས་པོ་དེ་ལྡོག་ཕྱོགས་སྒོ་ནས་ཕར་བཤད་ནི་ཅིག་མ་གཏོགས་པ་ངོ་བོ་གཅིག་པ་རེད་ཅེས་པའི་སྒོ་ནས་ཕར་བཤད་ནི་རེད་དེ། དེ་སེམས་བྱུང་གཉིས་པོ་དེ། དེ་ནི་ད་ལྟ་མདོ་སྡེ་པ་ཡན་ཆད་ལ། གཞི་མཐུན་མེད་པའི་གི་ཆ་ཡང་དེ་ནི་ཅི་ཡོད་ལེ་རེད་སྙམ་པ་ལྟ་བུ་ན་ཅིག་བསམ་བློ་གཏོང་དགོས་ཀྱི་ཡོད་རེད། སེམས་གཅིག་པུ་ཁོ་རང་དེ་ཉིད་ཡིད་ཀྱི་ཁྱད་པར་དེ་ནི་རིག་པའི་གི་ཆ་ནས་དེ་ནི་ད་ལྟ་གཙོ་སེམས་བྱུང་འདྲ་པོ་དང་ངོ་བོ་རིག་པའི་གི་ཆ་ནས་གཙོ་སེམས་ཞེས་པའི་སྒོ་ནས་བཞག་དགོས་ཀྱི་མ་གཏོགས་པ་སེམས་བྱུང་རྣམ་པ་གཉིས་པོ་དེ་ལ་གཞི་མཐུན་དུ་དེ་ནི་ཡོད་ལེ་ཡིན་ན་སྙམ་པ་ལ་སོགས་པ་ད་དེ་རིང་འདྲ་ཅིག་དེ་ཡོད་ལེ་རེད་ལ། དེ་ཡིན་ན་ཡང་དེ་སེམས་བྱུང་རྣམ་པ་གཉིས་པོ་དེ་གཞི་མཐུན་ཡོད་ལེ་རེད་ཞེས་པའི་སྒོ་ནས་ས་ནི་ད་དེ་ཡིན་དོན་ར་ས་ནས་གོ་ནས་ག་ཅིག་དགག་སྒྲུབ་མང་པོ་ཡོད་རེད། དེ་སོགས་ནས་ག་ཅིག་ག་ཡོད་ཡོད་ན་ཅིག་ད་གཞི་ནས་ད་བསམ་བློ་གཏོང་ནས་ད་ད་ཞེས་པའི་རེད། ད་དེ་འདྲ་བྱས་འོང་དེ་དངོས་སུ་དེ་འདྲ་ཡོད་རེད་ཙམ་ད་ཅིག་ཡོད་མ་རེད། ད་དེ་འདི་སེམས་བྱུང་རྣམ་པ་གཉིས་པོ་དེ་འགལ་རེད་ཟེར་འོང་ན་དེ་ངོ་བོ་གཅིག་ད་རེད་འདུག་ལེ་རེད། ངོ་བོ་གཅིག་རེད་འདུག་ལེ་རེད་དེ། ད་དེ་ངོ་བོ་གཅིག་ལ་དེ་ནི་དཔེར་ན་བྱས་པ་མི་རྟག་པ་ལྟ་བུ་ཡིན་ན་དེ་ནི་བྱས་པའི་ཆ་དང་མི་རྟག་པའི་ཆ་གཉིས་པོ་འགལ་རེད་དེ། བྱས་པ་མི་རྟག་པ་གཉིས་འགལ་མ་རེད་ལ། དེ་ནི་སྒོ་ནས་བཙན་འགྲོ་ཟིན་གི་ལེ། དེ་བཞིན་དུ་སེམས་བྱུང་རྣམ་པ་གཉིས་པོ་དེའོ་ད་དེ་ལ་དེ་ནི་མ་རེད་ཟེར་གི་ཟེར་གི་ལེ། བྱས་པ་མི་རྟག་པ་ལྟ་བུ་མ་རེད། དེ་ནི་བྱས་པ་མི་རྟག་པ་གཉིས་པོ་ངོ་བོ་གཅིག་ཡོད་རེད། ཁོ་གཉིས་ཕན་ཚུན་ཡོད་རེད་ཟེར་གི་རེད། སེམས་བྱུང་རྣམ་པ་གཉིས་པོ་དེ་ངོ་བོ་གཅིག་འགྲོ་རྒྱུ་ཡོད་རེད། རེད་དེ་ཡིན་ན་ཁོ་གཉིས་པོ་ཕན་ཚུན་ཡོད་མ་རེད་ཅེས་པའི་སྒོ་ནས། དཔེར་ན་རྗེས་དཔག་ཚད་མ་ཁོ་རང་ལམ་མི་རྟག་རྟོགས་པའི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དང་ལམ་མི་རྟག་རྟོགས་པའི་རྗེས་དཔག་ཚད་མ་རྣམ་པ་གཉིས་པོ་དེ་རྫས་ཀྱི་ངོས་ནས་བསམ་བློ་གཏོང་ན་རྫས་གཅིག་པ་འདྲ་པོ་དང་། དེ་ཁོ་རང་དོན་དག་རྫས་ཁ་ཆ་ནས་བསམ་བློ་གཏོང་ནས་ངོ་བོ་གི་ངོས་ནས་བསམ་ན་ཡང་ངོ་བོ་གཅིག་པ་ལྟ་བུ་ཞིག་རེད། ཕན་ཚུན་མ་ཡིན་ཞེས་པའི་སྒོ་ནས་ཚད་མའི་གནས་སྐབས་སུ་བཤད་རྒྱུ་དེ་ནང་བཞིན་བྱས་ནས། དེ་ནས་ད་ལྟ་སེམས་བྱུང་རྣམ་པ་གཉིས་པོ་དེའོ་དེ་དེ་ནས་དེ་གཅིག་སྒོ་ནས་དེ་གཞུང་སྟངས་ཀྱི་རེ་ལེ་ཡིན་ནའང་སོང་ན་ཅི་ཡོད་ལེ་རེད་དེ། ད་དེ་རེད་དེ་རེད་དེ། དེ་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ། འོ་མེད་པའི་འདོད་པ་དང་ཚུལ་མཐུན་དུ་འཇུག་གཙོ་བོ་ན་རེ་ཟེར་འོང་། ད་དེ་འདྲའི་གི་མཚན་ཉིད་དེ་འདྲ་ཅིག་སེམས་བྱུང་ད་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་ལ་ཨེ་ཡོད་མི་ཡོད་ཟེར་འོང་ན། སངས་རྒྱས་ཀྱི་ས་ལ་ཡོད་རེད་ཞེས་པའི་སྒོ་ནས་ད་བུ་སྟོན་ཆེན་པོ་གིས་ད་ལྟ་མཚན་ཉིད་དེ་འོང་འདི་དང་ཆ་འདྲ་བ་ཞིག་ཕར་བཞག་པའི་སྒོ་ནས་བཞག་ཡོད་རེད། དེ་ལ་འོ་ན་རྫོགས་པའི་སངས་རྒྱས་ཀྱི་རྒྱུད་ཀྱི་སེམས་བསྐྱེད་དེ་ཆོས་ཅན། གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་འདོད་པ་དང་ཚུལ་མཐུན་དུ་བྱས་པ་ཡིན་པར་ཐལ་ཟེར། འདོད་ན་རྫོགས་པའི་སངས་རྒྱས་ཀྱི་རྒྱུད་ཀྱི་སེམས་བསྐྱེད་དེ་རྫོགས་པའི་བྱང་ཆུབ་ལ་དམིགས་པར་ཐལ་ཟེར། དེ་འདོད་ཟེར་ན་དེ་ནི་དེ་དམིགས་བསལ་གྱི་དེའང་གཞན་གྱི་དོན་དུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་འདོད་ཅེས་པ་ལྟ་བུ་དེ་འདྲ་རེད་ལ་རེད་དེ། རྫོགས་པའི་སངས་རྒྱས་དེ་ནི་དེ་ནི་གཞན་དོན་དུ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་འདོད་པ་བློ་ཡོད་ལ་ཨེ་རེད་མི་རེད་ཞེས་པ་ལྟ་བུ་དེ་འདྲ་ཟེར་འོང་ན། དེ་ཀུན་མཁྱེན་བླ་མའི་ཡིན་འདོད་ཀྱི་གནས་སྐབས་སུ་དེ་ལ་སྐྱོན་སྤོང་ཚུལ་གཉིས་ཡོད་རེད་ཟེར། གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་འདོད་པ་བྱས་ཟིན་པའི་དེ་ནི་ད་ལྟ་ཟིན་པའི་གི་ཕྱིར་ན་དེ་ནི་རྫོགས་པའི་སངས་རྒྱས་ས་ཡི་སེམས་བསྐྱེད་དེ། གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དེ་ནི་ད་ལྟ་འདོད་པ་བྱས་ཟིན་པའི་གི་ཕྱིར་ན་དེ་ནི་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་འདྲ་ཞིག་གི་སྒོ་ནས་ཞེས་ཡོད་རེད། ཡང་ན་འདི་མཚན་ཉིད་ཅི་ཞིག་དབང་དུ་བྱས་ན་འདི་གཞན་དོན་དུ་རྫོགས་པའི་གཞན་དོན་དུ་རང་གཞན་གང་རུང་རྫོགས་པའི་བྱང་ཆུབ་ལ། ད་ལྟ་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་འདོད་པ་ཟེར་འོང་སྟེ། གཞན་དོན་དུ་རང་གཞན་གང་རུང་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་དེ་ནི་ད་ལྟ་དེ་ནི་འདུན་པ་སེམས་མཐུན་དུ་བྱེད་པ་ཞེས་པའི་སྒོ་ནས་འདི་ཡང་ད་ལྟའི་མཚན་ཉིད་ཀྱི་དོན་དག་འདྲ་པོ་ཚུར་འགྲེལ་འོང་ན། གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་གི་འདུན་པ་སེམས་མཐུན་དུ་བྱེད་པ་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་ཧ་ལམ་རེད་འགྲོ་ས་ལས། དེ་གཞན་དོན་དུ་རང་གཞན་གང་རུང་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་འདུན་པ་སེམས་མཐུན་དུ་བྱེད་པ་ཞེས་པའི་སྒོ་ནས་རང་གཞན་གང་རུང་ཞེས་པའི་སྒོ་ནས་དེ་འདྲའི་གི་ཚིག་དེ་བཞག་འདུག་ཅིག་ན་སྐྱོན་དེ་ཡོད་མ་རེད་ཞེས་པ་ལ་སོགས་པ་དེ་འདྲའི་འདྲ་ཅིག་ཚིག་གི་སྒོ་ནས་བཤད་ཡོད། དེ་ལ་འདི་དེ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དེ་ཀུན་མཁྱེན་བླ་མ་ཁོ་རང་གིས་བཞག་འོང་སྟེ། རྫོགས་པའི་སངས་རྒྱས་སྒྲུབ་པ་ཁྱད་པར་བ་ཟེར་དེ། སྒྲུབ་པ་ཟེར་གྱི་དེ་ཐེག་ཆེན་སྒྲུབ་པ་ཟེར་ནི་རེད། འོ་ན་སངས་རྒྱས་ས་ཡི་སེམས་བསྐྱེད་དེ་རྫོགས་པའི་སངས་རྒྱས་སྒྲུབ་པ་ཅིག་མ་རེད། རྫོགས་པའི་སངས་རྒྱས་ཀྱི་སྒྲུབ་པ་ཅིག་ལམ་དུ་སྒྲུབ་ཚར་ལེ་རེད་ཟེར་ན། དེ་གི་དོན་དག་འདྲ་པོ་དེ་ལ་དེ་ནས་ད་ལྟ་རྫོགས་པའི་སངས་རྒྱས་སྒྲུབ་པ་ཁྱད་པར་བ་དེ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་འཇོག་འདུག་རྒྱུ་དེ། ད་ལྟ་ཀུན་མཁྱེན་བླ་མས་འཇོག་འདུག་རྒྱུ་དེ། ཀུན་མཁྱེན་འཇམ་དབྱངས་བླ་མས་ཀྱིས་ད་ལྟ་བཤད་པ་ལྟར་གྱི་འོག་ནས་ཞེས་སོགས་ལས་ས་རེད། དེ་འཇམ་དབྱངས་བླ་མས་ད་ལྟ་དེ་སྤྱོད་སྤོང་བྱེད་པའི་གནས་སྐབས་སུ་རྫོགས་པའི་སངས་རྒྱས་ལ་སྒྲུབ་པ་ཁྱད་པར་བ་ཟེར་གྱི་དེ་སྒྲུབ་པ་བྱས་ཟིན་པའི་གི་ཕྱིར་ན་ནི་སྐྱོན་ཡོད་མ་རེད། སྒྲུབ་པ་ཟེར་གྱི་དེ་བྱས་ཟིན་པ་དང་བྱས་འགྱུར་ལྟ་བུ་བྱས་ད་ལྟ་བ་དེ་གཉིས་ཀ་ལ་འཇུག་ཆོག་ལེ་རེད་དེ། ནི་བྱས་ཟིན་པའི་གི་ཕྱིར་ན་སྐྱོན་ཡོད་མ་རེད་ཞེས་པ་ལ་སོགས་པ་ད་དེ་འདྲའི་ཚིག་གི་སྒོ་ནས་སྤྱོད་སྤོང་བྱས་ཡོད་རེད། དེའི་ཕྱིར་ན་དེ་ནི་སྐྱོན་ཡོད་མ་རེད་ཀྱི་ནི་སྤྱོད་སྤོང་བྱེད་ཚུལ་ཅིག་ཡོད་རེད་ཟེར་བ་རེད། དེ་འདི་ཡང་གཞན་དོན་དུ་རྫོགས་པའི་ད་ལྟ་གཞན་དོན་དུ་དེ་ནི་ད་ལྟ་དེ་ནི་རང་ཉིད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་ཞེས་པ་ལྟ་བུ་ཅིག་རེད་འོང་རེད་ལེ། དེ་ནས་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་ཟེར་འོང་ན། དེ་ནི་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་པར་འདོད་ཟེར་གྱི་དེ་རང་ཉིད་དེ་ནི་འདོད་པ་བྱས་ཟིན་པ་ལ་ཡང་གོ་རྒྱུ་ཡོད་ཀྱི་རེད། དེའི་ཕྱིར་ན་འདོད་པ་དེ་ནི་དངོས་སུ་ད་ལྟ་འདོད་བཞིན་པ་ལ་ཡང་གོ་རྒྱུ་ཡོད་རེད་ཞེས་པ་སྒོ་ནས་ད་དེ་འདྲའི་ཚིག་གི་སྒོ་ནས་སྤྱོད་སྤོང་བྱེད་ཚུལ་ཅིག་ཀྱང་དེ་ནི་ཡོད་ལེ་ས་རེད། དེ་ད་འདི་ཚོ་ལ་ཡང་ནི་ཚིག་གི་སྒོ་ནས་ཞིབ་ཆ་སྒོ་ནས་ད་འདྲ་མིན་མང་པོ་ཤེས་ན་དེ་མང་པོ་ན་ཅིག་དེ་ཡོད་འོང་ཞེས་རེད། དེ་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི་འདུན་པ་དང་མཚུངས་ལྡན་དུ་འགྱུར་བའི་གཙོ་བོ་རྣམ་རིག་གོ། ད་དེ་ངོ་ཟེར་གི་ན་འདྲ་མཚན་ཉིད་དེ་སོང་ནས་མཚུངས་ལྡན་ཟེར་ས་དེ་ལ་དེ་ནས་བྱེ་བྲག་སྨྲ་བ་སོགས་ནས་སྐབས་སུ་དེ་ནས་མཚུངས་པ་ལྔ་ཚང་ཞེས་བཤད་ཀྱི་ཡོད་རེད། དེ་མཚུངས་པ་ལྔ་ཚང་ཟེར་འོང་དེ་དམིགས་པ་ཡུལ་གཅིག་ཡང་མཚུངས། རྣམ་པ་འཛིན་སྟངས་མཚུངས། ཡང་དེ་ནས་ད་ལྟ་དུས་ད་ལྟ་བའང་མཚུངས། དེ་བཞིན་དུ་རྫས་རེ་རེ་བའང་མཚུངས་ཟེར་གྱི་འདྲ་པོ་དེ་ནས་འདྲ་ཟེར་ཡོད་རེད། དེ་རྫས་རེ་རེ་བའང་མཚུངས་ཟེར་འོང་དེ་མདོ་སྡེ་པ་ཡན་ཆད་ལ་སེམས་བྱུང་རྣམ་པ་གཉིས་པོ་དེ་དེ་ནས་ད་ལྟ། རྫས་གཅིག་པ་མ་རེད། ད་ལྟ་རྫས་ཐ་དད་མ་རེད་དེ། རྫས་ཐ་དད་དེ་རྫས་སེམས་བྱུང་གི་རྫས་གཅིག་ཡིན་པ། ད་ལྟ་སེམས་བྱུང་གི་གཙོ་སེམས་ཀྱི་རྫས་ཡང་གཅིག་ཡིན་ཞེས་པའི་སྒོ་ནས་ཟེར་གྱི་ཡོད་མ་རེད་ལ། ད་ལྟ་རྫས་ཁོ་རང་དེ་ནས་རྫས་ད་ལྟ་གཅིག་པ་ཟེར་གྱི་ན་འདྲ་དེ་རྫས་དོན་གཅིག་པ་འདྲ་ཞིག་ཡིན་ཡང་གཉིས་ཀ་ཡང་རྫས་གཅིག་པ་ཟེར་གྱི་དེ་ཁོ་རང་ངོ་བོ་གཅིག་པ་ཙམ་ཞིག་ལ་ཡང་དེ་ནས་ད་ལྟ་རྫས་རེ་རེ་བ་མཚུངས་ཞེས་པའི་གོ་དོན་ནི་མ་འགྲིག་ན་གཞན་ཟེར་གྱི་ཡོད་མ་རེད་དེ། དེ་འདྲ་ཟེར་གྱི་སྒོ་ནས་མཚུངས་ལྡན་ཟེར་གྱི་དེ་མཚུངས་པ་ལྔ་ཚང་ཞེས་པའི་སྒོ་ནས་གོ་རྒྱུ་ཡོད་ལེ་རེད་དེ། མཚུངས་ལྡན་དུ་འགྱུར་བའི་གཙོ་བོ་རྣམ་རིག་ཟེར་བ་དེ་ཡང་སྔ་ཕྱི་ལ་འགྲོ་རྒྱུ་ཡོད་མ་རེད། དུས་མཉམ་དུ་ཚུར་འགྲོ་དགོས་རེད། དེ་ཡང་མཚུངས་ལྡན་འགྲོ་ཟེར་འོང་དེ། དེ་གཉིས་པོ་དེ་ལ་དམིགས་པ་ཡུལ་མཚུངས། རྣམ་པ་འཛིན་སྟངས་མཚུངས། དེ་ནི་རྫས་རེ་རེ་བ་དེ་ད་ལྟ་བ་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས་མཚུངས་པ་ལྔ་ཚང་ལ་བརྩི་རྒྱུ་ཡོད་རེད། དེ་མཚུངས་ལྡན་ཟེར་གྱི་དེ་དེ་ཟེར་འགྲོ་ལེ་རེད་གསུངས་ལེ་རེད། དེ་གཙོ་བོ་རྣམ་རིག་གོ། གཉིས་པ་ལ་ངོ་བོའི་སྒོ་ནས་དབྱེ་བ། ཡུལ་གྱི་སྒོ་ནས་དབྱེ་བ། མཚན་བརྗོད་ཆོས་ཀྱི་སྒོ་ནས་དབྱེ་བ་དེ་སྤེལ་རོ་ཆོ་འཕྲུལ་གྱི་སྒོ་ནས་དབྱེ་བ་རྣམ་པ་བཞི་ཡོད་པ་ལས། དང་པོ་སེམས་བསྐྱེད། ད་འདི་ལ་དབྱེ་སྟངས་འདྲ་པོ་ཅིག་ལ་ངོ་བོའི་སྒོ་ནས་དབྱེ་ན་སྨོན་འཇུག་གཉིས་པོ་དེ་ངོ་བོའི་སྒོ་ནས་དབྱེ་བ་ཟེར་གྱི་དེ་བཞག་མི་འཇོག་པར། སྨོན་འཇུག་གཉིས་པོ་དེ་ད་ལྟ་ཡུལ་གྱི་སྒོ་ནས་སྨོན་འཇུག་གཉིས་སུ་དབྱེ་ཡ་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས་དེ་ནི་ད་ལྟ་དེ་ཞེས་ངོ་བོའི་སྒོ་ནས་བདེན་པ་གཉིས། ངོ་བོའི་སྒོ་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་རྣམ་པ་གཉིས་སུ་དབྱེ། ཡུལ་གྱི་སྒོ་ནས་སྨོན་འཇུག་གཉིས་སུ་དབྱེ་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་དེ་ནི་ད་ལྟ་ཀུན་མཁྱེན་བླ་མའི་བོད་ཟབ་མོ་གནས་སྐབས་སུ་དེ་འདྲའི་ཚིག་གི་སྒོ་ནས་དེ་ནས་བཞག་ཚུལ་འདྲ་ཞིག་ཀྱང་དེ་ཡོད་ལེ་རེད་སྙམ་པ་ལྟ་བུ་ཅིག་རེད། དེ་འདྲའི་གནས་སྐབས་སུ་ནི་ངོ་བོའི་སྒོ་ནས་དབྱེ་ན་ཐེག་ཆེན་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས་གསུངས་ཟིན་གྱི་ལ། དང་པོ་ལ་ཐེག་ཆེན་གྱི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་རྣམ་པ་གཉིས་ཡོད་ཅིང་། ཐེག་ཆེན་གྱི་དེ་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་ནི། སོ་སོ་སྐྱེ་བོའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་གང་ཞིག་ཐེག་ཆེན་སློབ་པའི་གྲོགས་ཀྱིས་མ་ཟིན་པ། ས་མཚམས་ནི་ཐེག་ཆེན་སློབ་ལམ་དུ་འཇུག་ཁ་མའི་གནས་སྐབས་སུ་དང་། བྱང་སེམས་ཀྱི་སློབ་པ་ལས་ཉམས་པའི་ཚེ་ན་ནི་ཐེག་ཆེན་གྱི་ཚོགས་ལམ་ནི་ཡོད་དོ་ཞེས་པ་ལྟ་བུ་དེ་སྐྱེ་བ་ནི། ད་འདིའི་གནས་སྐབས་སུ་འདི་སེམས་བསྐྱེད་ཀྱི་མཚན་ཉིད་འཇོག་པའི་གི་ཚེ་ན་ཡང་སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལྟར་གྱི་ཚིག་དོན་རབ་གསལ་དགོངས་པ་ལྟར་གྱི་དབང་དུ་བྱས་ནས་ཕར་ལས་སོང་ནི་རེད། ཀུན་མཁྱེན་རོང་སྟོན་ཆེན་པོའི་དགོངས་པ་ཇི་ལྟར་བྱས་ནས་དབང་དུ་བྱས་རེད། དབྱེ་བ་འཇོག་པའི་གནས་སྐབས་སུ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདི་སོགས་ཡོད་དེ་ལྟར་གྱི་དབང་དུ་བྱས་ནས་བཞག་སོང་ནི་རེད། དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་རྣམ་པ་གཉིས་པོ་དེ་ཀུན་མཁྱེན་རོང་སྟོན་ཆེན་པོའི་ལུགས་གཞིར་བཞག་པའི་དབང་དུ་བྱས་ན་གཞི་མཐུན་མི་སྲིད་ཞེས་པའི་སྒོ་ནས་བཤད་རེད། རང་ལུགས་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་རྣམ་པ་གཉིས་པོ་དེ་གཞི་མཐུན་ཨེ་སྲིད་མི་སྲིད་ཟེར་ན། འདི་གཞི་མཐུན་ཡིན། འཇུག་པ་སེམས་བསྐྱེད་ཡིན་ན་སྨོན་པ་སེམས་བསྐྱེད་ཡིན་པས་ཁྱབ། སྨོན་པ་སེམས་བསྐྱེད་ཡིན་ན་འཇུག་པ་སེམས་བསྐྱེད་ཡིན་པས་ཁྱབ་ཞེས་པའི་སྒོ་ནས་དེ་ད་ལྟ་བཞག་སོང་ཟེར། ཀུན་མཁྱེན་རོང་སྟོན་ཆེན་པོ་ལ་མ་ཁྱབ་ཟེར། ད་ཀུན་མཁྱེན་རོང་སྟོན་ཆེན་པོ་ལ་སྨོན་པ་སེམས་བསྐྱེད་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་ཐེག་ཆེན་སེམས་ད་ལྟ་སེམས་བསྐྱེད་ཡིན་པས་ཁྱབ་ཟེར་རེད་དེ། སོ་སོ་སྐྱེ་བོའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་གང་ཞིག་ཐེག་ཆེན་སློབ་པའི་གྲོགས་ཀྱིས་མ་ཟིན་པ་དེ་རེད། དེ་ཐེག་ཆེན་སློབ་པའི་གྲོགས་ཀྱིས་མ་ཟིན་པ་ཟེར་དགོས་རྒྱུ་མཚན་དེ་ཐེག་ཆེན་སློབ་པ་ལ་ཟིན་པའི་གི་དེ་ནི་སེམས་བསྐྱེད་ཅིག་ཡིན་ན། དེ་ཅི་རེད་དེ་རེད་ཟེར་ན། དེ་ནི་ཐེག་ཆེན་སློབ་པ་གི་ཡ་དེ་ནི་ད་ལྟ་ཟིན་པའི་གི་ད་ལྟ་དེ་ནི་སེམས་བསྐྱེད་ཅིག་ཡིན་ན། དེ་ཅི་ནས་འགྲོ་རེད་ཟེར་ན་དེ་འཇུག་པ་སེམས་བསྐྱེད་ལ་རེད་ཡོང་རེད་ཟེར་ནི་རེད། དེ་དེ་ཟེར་ནི་རེད། དེ་འདི་ཡང་ད་སོ་སོ་སྐྱེ་བོའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་གང་ཞིག་ཡིན་ཞེས་པའི་སྒོ་ནས་སོ་སོ་སྐྱེ་བོའི་རྒྱུད་ཀྱི་ཞེས་པ་ལྟ་བུ་དེ་མ་བཞག་པར་ཐེག་ཆེན་སེམས་བསྐྱེད་གང་ཞིག་ཐེག་ཆེན་སློབ་པའི་གྲོགས་ཀྱིས་མ་ཟིན་པ་ཞེས་ད་ཟེར་འདུག་ཅེ་ན་འཇུག་པ་སེམས་བསྐྱེད་ནི་ཕར་བཅད་ཐུབ་ཟིན་དགོས་ཏེ། དེ་སོ་སོ་སྐྱེ་བོ་ཞེས་པ་སྒོ་ནས་བཞག་མི་དགོས་པར་ཐལ་ལོ་སྙམ་པ་ལྟ་བུ་དེ་ནས་ཟེར་འོང་ན། དེ་ཟེར་མ་རེད། སློབ་པ་ཟེར་གྱི་དེ་ཐེག་ཆེན་སློབ་པའི་གྲོགས་ཀྱིས་ཟིན་པ་ཟེར་གྱི་སློབ་པ་ཟེར་གྱི་དེ་ཉམས་ལེན་གྱི་གོ་རྒྱུ་རེད། རེད་དེ་རེད་དེ། དེ་ཉམས་ལེན་མ་རེད་གོ། ད་དེ་ཉམས་ལེན་ཡིན་ན། ཨོ་རེད། ད་དེ་ཐེག་ཆེན་གོ་ས་གི་ཉམས་ལེན་ཅིག་ལ་གོ་རྒྱུ་རེད། དེ་རེད། དེ་ཉམས་ལེན་ཅིག་ལ་གོ་རྒྱུ་རེད་ཚར་ལེ་རེད་དེ། སངས་རྒྱས་ས་ཡི་སེམས་ཅན་དེ་ཚོ་དེ་ལ་ཆ་འགྲོ་ལ་ལ་སྲོག་གཅོད་ཟེར་མ་བཞག་ན། ཐེག་ཆེན་སེམས་ཅན་གང་ཞིག་ཐེག་ཆེན་ལྷག་པའི་གྲོགས་ཀྱིས་མ་ཟིན་པ་ཟེར་ན། སངས་རྒྱས་ས་ཡི་སེམས་ཅན་ཆོས་ཅན་དེ་ག་དེ་ཞེས་སུ་གཏོང་བ་རེད། ནས་དེ་བཅད་པའི་ཕྱིར་སྲོག་གཅོད་ཀྱི་ནི་ད་ལྟ་ཐེག་ཆེན་སེམས་ཅན་གང་ཞིག་ཞེས་པའི་སྒོ་ནས་བཞག་རེད། དེ་སྲོག་གཅོད་ཀྱི་ཐེག་ཆེན་སེམས་ཅན་གང་ཞིག་ནི་ད་དེ་སྙིང་པོ་ལ་དེ་འདྲའི་ད་ཅོ་ཡོང་གི་འོང་ནས་ཞེས། ཐེག་ཆེན་ལྷག་པའི་གྲོགས་པས་མ་ཟིན་པ་ཞེས་པ་ལྟ་བུ་དེ་འདྲའི་ཟེར་ནས་ཐེག་ཆེན་ལྷག་པའི་གྲོགས་ཀྱིས་མ་ཟིན་པ་ཟེར་གྱི་དགོས་པའི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་ན། འཇུག་པ་ཟེར་གྱི་བཅད་པའི་ཆེད་དུ་ལ་ཐེག་ཆེན་ལྷག་པའི་གྲོགས་ཀྱིས་མ་ཟིན་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ཐེག་ཆེན་ལྷག་པ་དེ་འོང་དེ་ཀུན་མཁྱེན་བླ་མའི་ཡོན་ཏན་རབ་གསལ་གྱི་གནས་སྐབས་སུ་སྤྱིར་བཏང་ནས་ད་ལྟ། ལྷག་པ་ཟེར་གྱི་དེ། བྱང་སེམས་ད་ལྟ་བྱང་སེམས་འཕགས་པ་ཡིན་ན་འདྲ། བྱང་སེམས་སངས་རྒྱས་ཡིན་ན་འདྲ། དེ་ཐམས་ཅད་ཀྱི་རྒྱུད་ཀྱི་ལྷག་པ་ཟེར་གྱི་དེ་ལ་འདི་དགེ་བ་ཆོས་སྡུད་ཚུལ་ཁྲིམས་དོན་བཞི། དེའི་དོན་དུ་དེ་ནི་དགེ་བ་ཆོས་སྡུད་ཚུལ་ཁྲིམས་དོན་བཞི་ཚུལ་ཁྲིམས་འདྲ་པོ་ལ་སོགས་པའི་གི་ད་ཚུལ་ཁྲིམས་དེ་ལ་རྣམ་པ་གསུམ་གསུམ་བྱས་པ་རེད། ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ལ་དེ་ནི་ད་ལྟ་ཁོངས་སུ་བསྡུ་ལེ་རེད་ཞེས་བཤད་དེ་གི། དེ་ད་དེ་ལ་དེ་ནི་ཟེར་ནས་བཞག་རེད། དེ་བསླབ་པ་ལས་ཉམས་ཏེ་ཚར་འོང་དེ། བསླབ་པ་ལས་ཉམས་ཚར་དེ། དེ་ནི། ད་ཐེག་ཆེན་བསླབ་པ་ལས་ནི་ཉམས་ཚར། དེ་ནི་ལམ་མ་ཞུགས་ནི་མ་ཡིན། ཐེག་ཆེན་གྱི་ལམ་ཞུགས་ནི་ཡིན་འདྲིས་པ་ལྟ་བུ་ལ། དེ་ནི་ད་ཐེག་ཆེན་བསླབ་པ་ལས་ནི་མ་ད་ལྟ་བསླབ་པ་ལས་ནི་ཉམས་ཟིན་པ་ལྟ་བུ་དེ་འདྲ་ཡོད་རེད་གསུངས་རེད། དེ་ནི་དེ་འདྲའི་བཤད་འོང་དེ། དེ་སྤྱིར་བཏང་གི་བྱས་ན་ཐེག་ཆེན་བསླབ་པ་དེ་བྱས་ཏེ། དེ་ནི་སྡོམ་པ། འདྲ་ཅིག་དེ་ལ་མི་མཐུན་ཕྱོགས་སྤོང་བའི་སེམས་པ་སོགས་དེ་དབང་ལྡན་གྱིས་ཁྱབ་པ་ཞེས་པའི་སྒོ་ནས་བྱང་སེམས་ཀྱི་སྡོམ་པ་དེ་གི་མཚན་ཉིད་དེ་འདྲའི་འདྲ་ཅིག་འཇོག་རྒྱུ་ཡོད་རེད་དེ། ཐེག་ཆེན་བསླབ་པ་དེ་བྱས་ཏེ་སྡོམ་པའི་ངོ་བོར་གྱུར་པ་ཞིག་ལ་ཐེག་ཆེན་བསླབ་པ་ཞེས་པའི་སྒོ་ནས་དེ་ནི་ད་ལྟ་དེ་ནི་འཇོག་དགོས་ཀྱི་ཡིན་ན་སྙམ་པ་ལྟ་བུ་ཅིག་ད་ལྟ་དེ་འདྲའི་འདྲ་ཅིག་དེ་ནི་རེད་འོང་རེད་ལས། དེ་འདྲའི་བྱས་འོང་ན་དེ་ནི་བྱང་སེམས་སངས་རྒྱས་ཀྱི་ད་ལྟ་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་སྡོམ་པ་དེ་གི་ཕར་གཏོང་ཚར་འོང་དེ་ལ་ད་དུང་ཡང་ཁོ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་ཙམ་བློ་ཙམ་ནི་མ་གཏོང་། དེ་མ་གཏོང་ཚར་འོང་དེ་ཁོ་ལམ་མ་ཞུགས་ནི་འགྱུར་འགྲོ་རྒྱུ་ཡོད་མ་རེད། སེམས་ཅན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་མི་འདོད་པ་ཙམ་དེ་དང་པོ་འཇུག་པ་ཟེར་མཚན་ཉིད་པ་རྒྱུད་ལ་སྐྱེས་ནས་དེ་ནི་མ་གཏོང་སོང་ནི་རེད་ལས། འོན་ཀྱང་ཁོ་རང་གི་རྒྱུད་ལ་ནི་དེ་ནི་ད་ལྟ་སྡོམ་པ་མཚན་ཉིད་པ་དེ་ཡོད་མ་རེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཟེར་འོང་དེ་འདི་ཐེག་ཆེན་བསླབ་པ་ཟེར་གྱི་དེ་བྱང་ཆུབ་སེམས་ཀྱི་སྡོམ་པ་འདྲ་པོ་དེ་ལ་ནི་ཐེག་ཆེན་བསླབ་པ་ཟེར་གྱི་སྒོ་ནས་དེ་ནི་གོ་རྒྱུ་ཅིག་ད་ལྟ་བྱས་ན་ཡང་དེ་ནི་ད་ལྟ་དེ་ནི་ཆོག་ལེ་ཡིན་ན་སྙམ་པ་ལྟ་བུ་ཅིག་ཡོད་རེད། དེ་ཡང་ད་འདི་ཐེག་ཆེན་བསླབ་པ་ཟེར་གྱི་དེ་མདོར་ན་བྱང་སེམས་ཀྱི་ལམ་དེ་ལ་ལྷག་འདོད་མེད་ལེ་འདྲ་ཅིག་རེད་པའི་སྒོ་ནས་ནི་དེ་ནི་ད་ལྟ་ལམ་ལ་ལྷག་འདོད་དེ་རྩ་ནས་མེད། འོན་ཀྱང་ཁོ་རང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བློ་དེ་ནི་མ་གཏོང་། ལམ་ལ་ལྷག་འདོད་ཀྱི་བློ་དེ་ནི་དེ་ནི་ད་ལྟ་དེ་ནི་མེད་ལེ་བཟོ་ལྟ་འདྲ་ཞིག་ནས་དེ་ནི་ཞུན་མ་འདྲ་ཞིག་ཚུར་སྐྱེ་བའི་སྒོ་ནས་དེ་ནི་ལམ་ལ་ལྷག་འདོད་ཀྱི་བློ་འདྲ་ཞིག་མེད་ལེ་འགྲོ་གི་ཡོད་རེད་ཟེར་རེད། དེ་ནི་ད་ཐེག་དམན་ལམ་དུ་འཇུག་དགོས་སྙམ་པ་སྒོ་ནས་ལམ་ལ་ལྷག་འདོད་མེད་ལེ་འདྲ་ཞིག་སྐྱེ་འོང་དེ་ལ་དེའི་གནས་སྐབས་སུ་རྫོགས་པའི་སངས་རྒྱས་གོ་འཕང་ད་ལྟ་མ་རེད། ད་ཐེག་དམན་ལམ་དུ་འཇུག་དགོས་སྙམ་ན་དེ་ནི་དེ་ཅི་ད་ལྟ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་བློ་གཏོང་གཏོང་གི་རེད་ལ། དེ་ཡིན་ན་ཡང་ལམ་ལ་ལྷག་འདོད་ཀྱི་བློ་མེད་ལེ་འདྲ་ཅིག་རེད་འོང་འགྲོ་རྒྱུ་ཅིག་ཡོད་ལེ་ས་རེད། དེ་འདྲ་འདྲ་ཞིག་འོང་དེ་ད་དེ་འདྲ་འདྲ་ཅིག་ལ་ཟེར་གྱི་ཡིན་པའམ་ད་ཁོ་རང་སྒོ་ནས་ཟེར་ནས་འདི་ཐེག་ཆེན་བསླབ་པའི་གི་ཚད་དེ་འདྲ་པོ་དེ་ལ་དེ་ནི་ཞིབ་ཆ་བྱས་ནས་དེ་ནི་ག་འདྲ་ཡིན་ན་འཇོག་མི་འཇོག་དེ་ལ་བསམ་བློ་བརྟག་དཔྱད་གཏོང་ཡ་བྱེད་པའི་སྒོ་ནས་ཐེག་ཆེན་བསླབ་པ་དེ་ག་འདྲ་ཅིག་ལ་འཇོག་དེ་ཐེག་ཆེན་བསླབ་པ་ལ་ཉམས་པའི་གནས་སྐབས་སུ་དེ་ནི་ཁྱོད་ཀྱི་རྒྱུད་ལ་ཐེག་ཆེན་བསླབ་པ་དེ་ཉམས་ཚར་ན་ཐེག་ཆེན་བསླབ་པ་མེད་པའི་ཆ་ཨེ་ཡོད་མི་ཡོད། དེའི་དོན་དུ་ཐེག་ཆེན་བསླབ་པ་དེ་ནི་ད་ལྟ་ཉམས་ཚར་ཡོད་དེ། ད་དུང་ཡང་ཁྱོད་ལམ་མ་ཞུགས་ནས་མི་འགྱོད་པར་ཐེག་ཆེན་ལམ་ཞུགས་ཡིན་པ་ཆོག་བསྡུས་པ་ལྟ་བུ་དེ་ཅི་འདྲས་རེད་ཞེས་པའི་སྒོ་ནས་དེ་ནི་ད་དེ་འདྲའི་བསམ་བློ་གཏོང་དགོས་ས་རེད་ལས། དེ་ཐེག་ཆེན་བསླབ་པ་ཟེར་གྱི་དེ་སྡོམ་པ་དེ་ལ་བསམ་བློ་གཏོང་རྒྱུ་ཡིན་ན་སྡོམ་པ་དེ་ཉམས་ཚར་འོང་དེ་དེ་བསམ་བློ་ཅིག་གཏོང་ན་སྡོམ་པ་དེ་དེ་ནི་ད་ལྟ་ཡ་སྲོག་གཅོད་རྒྱུ་ཡོད་རེད་ཞེས་ཟེར་གྱི་ཅིག་རེད་ཡོད་རེད་མ་གཏོགས་པ་དེ་སྡོམ་པ་ཡང་ཉམས་ཚར་དེ་སྡོམ་པ་ཅིག་ཡོད་མ་རེད་གསུངས་ན་ཅིག་རེད་དེ་ཡོད་རེད་ལས། དེ། ད་དེ་བཞིན་དེ་བཞིན་འོང་ཐེག་ཆེན་བསླབ་པའི་གྲོགས་ཀྱིས་མ་ཟིན་པ་ཡིན་ཟེར། ས་མཚམས་ཀྱི་དབང་དུ་བྱས་ན་ཐེག་ཆེན་ལམ་དུ་འཇུག་ཁ་མའི་གནས་སྐབས་སུ་ཡོད་ཟེར། ཀུན་མཁྱེན་རོང་སྟོན་ཆེན་པོ་ལ་ལམ་མ་ཞུགས་གནས་སྐབས་སུ་སེམས་བསྐྱེད་ཡོད་མི་ཡོད་ཟེར། ལམ་མ་ཞུགས་གནས་སྐབས་སུ་སེམས་བསྐྱེད་ཡོད་ཟེར། སེམས་བསྐྱེད་རྒྱུད་ལ་སྐྱེས་པ་དང་ཐེག་ཆེན་ལམ་དུ་འཇུག་པ་ན་མ་ཉེ་བའི་དུས་མཉམ་མ་ཡིན་ཞེས་པའི་སྒོ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་སེང་གེ་བཟང་པོའི་དགོངས་པ་གཞིར་བཞག་ཚིག་ར་སོགས་དགོངས་པ་གཞིར་བཞག་འདི་ཚོ་བྱས་འོང་ན་ཐེག་ཆེན་ལམ་དུ་འཇུག་པ་དང་ཐེག་ཆེན་སེམས་བསྐྱེད་རྒྱུད་ལ་སྐྱེས་པ་དུས་མཉམ་མ་ཡིན། ཐེག་ཆེན་སེམས་བསྐྱེད་ཡིན་ན་ཐེག་ཆེན་གྱི་ཉམས་ལེན་ཡིན་པས་མ་ཁྱབ། ལམ་མ་ཞུགས་གོ་ས་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད། སྨོན་པ་སེམས་བསྐྱེད་ཡོད་པ་ཡིན་པའི་ཕྱིར་ཟེར་བ་དེ་གཙོ་ཆེ་དེ་ལམ་མ་ཞུགས་གནས་སྐབས་ཐེག་ཆེན་ལམ་དུ་འཇུག་ཁ་མའི་གནས་སྐབས་སུ་དེ་ནི་ཚུར་སྐྱེས་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ཟབ་ས་ཐེག་ཆེན་ལམ་དུ་འཇུག་ཁ་མའི་གནས་སྐབས་སུ་ཡོད། བྱང་སེམས་ཀྱི་བསླབ་པ་ལས་ཉམས་པའི་གི་ཚེ་ན་ཐེག་ཆེན་གྱི་ལམ་ཚོགས་ལམ་ན་ཡང་ཡོད་དོ་ཟེར་འོང་སྟེ། བྱང་སེམས་ཀྱི་ཚོགས་ལམ་གྱི་གནས་སྐབས་སུ་བྱང་སེམས་ཀྱི་བསླབ་པ་ལས་ཉམས་སྲིད་རེད་ཟེར། ཐོག་མར་ཁོ་རང་བསླབ་པའི་གྲོགས་ཀྱིས་ཟིན་པའི་གི་འཇུག་པ་སེམས་བསྐྱེད་མཚན་ཉིད་པ་རྒྱུད་ལ་སྐྱེས་ཚར། དེ་སྐྱེས་ཚར་འོང་དུས་ལ། དེའི་གནས་སྐབས་སུ་ཡང་བསླབ་པ་ལས་ཚུར་ཉམས་ཚར་འོང་དུས་ལ། དེ་ནས་བསླབ་པ་གི་གྲོགས་ཀྱིས་ཟིན་པའི་གི་བསླབ་པ་དེ་ཉམས་འོང་རེད་དེ། དེ་ཉམས་ཚར་འོང་དུས་འཇུག་པ་སེམས་བསྐྱེད་དེ་ཕར་གཏོང་། གཏོང་ཚར་འོང་དུས་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པ་ཙམ་ཞིག་བློ་དེ་ཚུར་ན་ཚུར་ལྷག་འོང་རེད་ཟེར། དེ་ལྷག་ཚར་འོང་དུས་དེ་འདྲའི་དེ་སྨོན་པ་སེམས་བསྐྱེད་ཨེ་རེད་ཟེར་ན་རེད་ཟེར། དེ་འདྲའི་རྟེན་གྱི་གོ་ས་དེ། སྤྱིར་བཏང་གི་ཁོ་རང་གི་རྒྱུད་ལ་སེམས་བསྐྱེད་དེ་སྔ་བ་འཇུག་པ་མཚན་ཉིད་པ་དེ་རྒྱུད་ལ་སྐྱེས་ནས་ད་ལྟ་ཡང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བློ་རྩ་དེ་ཚུར་མ་གཏོང་ལ་རེད་དེ། དེ་མ་གཏོང་ཚར་འོང་དུས་ལ། ཁོ་རང་བྱང་ཆུབ་སེམས་དཔའ་ཨེ་རེད་མ་རེད་ཟེར་ན་དེ་བྱང་ཆུབ་སེམས་དཔའ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་ཅིག་ནི་ཟེར་དགོས་ལེ་རེད་གསུངས་རེད། ཐེག་ཆེན་ལམ་དུ་འཇུག་ཁ་ཐ་མའི་གནས་སྐབས་སུ་དང་པོར་སྨོན་པ་སེམས་བསྐྱེད་དེ་རྒྱུད་ལ་སྐྱེས། དེ་ནས་སྨོན་པ་སེམས་བསྐྱེད་དེ་གིས་འཇུག་པ་སེམས་བསྐྱེད་དེ་རྒྱུད་ལ་ཡང་སྐྱེ་དགོས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གསུངས་རེད། འོན་ཀྱང་དམིགས་བསལ་འདྲ་པོ་ལ་ཀུན་མཁྱེན་བླ་མས་ཀྱིས་ཅི་འདྲ་གསུངས་ལེ་རེད་ཟེར་ན། དཔེར་ན་དམན་པའི་མྱང་འདས་དེ་ཉན་རང་དགྲ་བཅོམ་པ་དང་ཉན་རང་དགྲ་བཅོམ་པ་རྣམ་པ་གཉིས་པོ་ཐེག་ཆེན་ལམ་དུ་འཇུག་པའི་གི་ཚེ་ན། ཐོག་མར་ཐེག་ཆེན་ལམ་དུ་འཇུག་ཁ་མའི་གནས་སྐབས་སུ་སྨོན་པ་སེམས་བསྐྱེད་དེ་རྒྱུད་ལ་སྐྱེས། དེའི་འོག་ཏུ་འཇུག་པ་སེམས་བསྐྱེད་མཚན་ཉིད་པ་རྒྱུད་ལ་སྐྱེ་དགོས་པ་ལྟ་བུ་ཅིག་མ་རེད། ཐོག་མ་ཉིད་ནས་ཁོ་རང་གི་རྒྱུད་ལ་དེ་ནས་ད་ལྟ་འཇུག་པ་སེམས་བསྐྱེད་མཚན་ཉིད་པ་དེ་རྒྱུད་ལ་སྐྱེ་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཏེ། མཐའ་གཅིག་ཏུ་ཐེག་ཆེན་ལམ་དུ་འཇུག་ཁ་མའི་གནས་སྐབས་སུ་སྨོན་པ་སེམས་བསྐྱེད་དེ་སྔོན་དུ་འགྲོ་དགོས་ཆ་དེ་ནི་ཡོད་མ་རེད། ཉན་རང་དགྲ་བཅོམ་པ་ཐེག་ཆེན་ལམ་དུ་འཇུག་པའི་གནས་སྐབས་སུ་དེ་འདྲ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་གསུངས་ཏེ། དེའི་དོན་དུ་དེ་ཆ་དཔེ་འདྲ་བ་བཞག་འོང་དུས། དཔེར་ན་དགེ་སློང་གི་རྒྱུད་ཟེར། དགེ་སློང་གི་རྒྱུད་ལ་དེ་ནས་ད་ལྟ་སེམས་བསྐྱེད་སྐྱེ་བའི་གནས་སྐབས་སུ་དེ་ནི་བསླབ་པའི་གྲངས་ཀྱིས་ཟིན་པའི་གི་འཇུག་པ་སེམས་བསྐྱེད་མཚན་ཉིད་པ་དེ་རྒྱུད་ལ་སྐྱེ་འདོད་མི་སྐྱེ་ས་རེད་དེ། དེ་ཕར་དཔེ་བཞག་པའི་སྒོ་ནས་ནི་ཤེས་དོན་དགོས་ཏེ། དེ་ནི་ད་ལྟ་སྨོན་པ་སེམས་བསྐྱེད་ཟེར་གྱི་ལམ་ཞུགས་ཀྱི་གནས་སྐབས་སུ་ཡང་ཡོད་ཆོག་ལམ་ཞུགས་ཀྱི་གནས་སྐབས་སུ་ཡང་བསླབ་པ་ལས་ཉམས་པའི་གནས་སྐབས་སུ་ནི་འཇུག་པ་སེམས་བསྐྱེད་མེད་ལེ་རེ་འགྲོ་ལེ་རེད་དེ། དེ་ནི་ཡོད་མ་རེད་ཟེར། མདོར་ན་གང་ཟག་གཅིག་གི་རྒྱུད་ལ་འཇུག་པ་སེམས་བསྐྱེད་ཡོད་པའི་གནས་སྐབས་སུ་སྨོན་པ་སེམས་བསྐྱེད་མེད་པས་ཁྱབ། སྨོན་པ་སེམས་བསྐྱེད་ཡོད་པའི་གནས་སྐབས་སུ་འཇུག་པ་སེམས་བསྐྱེད་མེད་པས་ཁྱབ་ཞེས་པའི་སྒོ་ནས་སྒོམ་ཆེན་རོང་སྟོན་ཆེན་པོ་ལ་ད་དེ་འདྲའི་ཚིག་གི་སྒོ་ནས་བཞག་དགོས། དེ་ཀུན་མཁྱེན་བླ་མའི་ལུགས་ལ་དེ་ནི་སངས་རྒྱས་ས་ལ་སྨོན་འཇུག་གཉིས་ཀ་ཡོད་མ་རེད་མ་གཏོགས་པ། ཐེག་ཆེན་སེམས་བསྐྱེད་ཡིན་ལུགས་བཟུང་སྟེ་འཇུག་པ་སེམས་བསྐྱེད་ཡིན་པས་ཁྱབ། ཐེག་ཆེན་སེམས་བསྐྱེད་ཡིན་ལུགས་བཟུང་སྟེ་སྨོན་པ་སེམས་བསྐྱེད་ཡིན་པས་ཁྱབ་ཞེས་པའི་སྒོ་ནས་སྨོན་འཇུག་རྣམ་པ་གཉིས་པོ་དེ་གཞི་མཐུན་ཡིན། དེ་བཞིན་དུ་མ་གཏོགས་པ་གང་རུང་ཡིན་ལ་ཅིག་ཤོས་མ་ཡིན་པ་ཡང་ཡོད་མེད། ལམ་ཞུགས་ཀྱི་གནས་སྐབས་སུ་སྨོན་པ་སེམས་བསྐྱེད་ཨེ་ཡོད་མེད་ཡོད་ཟེར་ན། ལམ་ཞུགས་ཀྱི་གནས་སྐབས་སུ་ཡང་སྨོན་པ་སེམས་བསྐྱེད་མཚན་ཉིད་པ་མེད། ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་རྒྱུད་ལ་སྐྱེས་པ་དང་ཐེག་ཆེན་ལམ་དུ་འཇུག་པ་རྣམ་པ་གཉིས་པོ་དེ་དུས་མཉམ་ཡིན་ཞེས་པའི་སྒོ་ནས་ད་དེ་འདྲའི་སྒོ་ནས་ཚུར་བཤད་ལ་འགྲོ་ལེ་རེད་དེ། ཚོར་བ་གནས་སྐབས་སུ་ཡོད་པ་ཡིན་ནོ་ཟེར། ད་ནི་དེ་གའི་དེ་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་དེ། གཉིས་པ་འཇུག་པ་སེམས་བསྐྱེད་ཀྱི་མཚན་ཉིད་ནི་ཐེག་ཆེན་ལམ་གྱི་གྲོགས་ཀྱིས་ཟིན་པ་ཟེར་བ་རེད་དེ། ད་ལྟ་སོ་སོ་སྐྱེ་བོ་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་གང་ཞིག་ཐེག་ཆེན་ལམ་གྱི་གྲོགས་ཀྱིས་ཟིན་པ་གི་དེ་འདྲ་བཞག་རྒྱུ་ཡོད་མ་རེད། སོ་སྐྱེ་བོ་རྒྱུད་ཀྱི་ཟེར་རྒྱུ་ཡོད་མ་རེད། འཇུག་པ་སེམས་བསྐྱེད་ཡང་སོ་སྐྱེ་བོ་རྒྱུད་ཀྱི་མ་ཡིན་པའི་ཆ་མ་རེད། མདོར་ན་འདི་གི་ཐེག་ཆེན་སེམས་བསྐྱེད་གང་ཞིག་ཐེག་ཆེན་ལམ་གྱི་གྲོགས་ཀྱིས་ཟིན་པ་ཞེས་པ་ལྟ་བུ་ཅེས་གསུངས་རེད། ད་དེ་སོགས་ཀྱི་ལུགས་དང་བསྟུན་ན་ཐེག་ཆེན་གྱི་ཀུན་རྫོབ་སེམས་བསྐྱེད་གང་ཞིག་ཅེས་བརྗོད་དགོས་པར་མངོན་ནོ་ཟེར། ད་དེ་སོགས་ཀྱི་ལུགས་དང་བསྟུན་ན་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཅེས། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་གང་ཞིག་ཅེས་བརྗོད་དགོས་པར་མངོན་ནོ་ཟེར་འོང་དེ། ད་འདི་ན་ལ་འཇུག་པ་སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་ཡིན་པས་ཁྱབ་འདོད་མི་འདི་ད་ལྟ་དེ་སོགས་ཀྱི་ལུགས་ཁ་ཅིག་ཡོད་ལེ་རེད་ཟེར་ལེ་ས་རེད་ལ། ད་དེ་དག་སྒོ་བསྟུན་པའི་དབང་དུ་བྱས་ན། དེ་ནས་ད་ལྟ་ཀུན་རྫོབ་སེམས་བསྐྱེད་གང་ཞིག་སོ་སྐྱེ། ཐེག་ཆེན་ད་ལྟ་ཀུན་རྫོབ་སེམས་བསྐྱེད། ཐེག་ཆེན་གྱི་ཀུན་རྫོབ་སེམས་བསྐྱེད་གང་ཞིག་ཐེག་ཆེན་ལམ་གྱི་གྲོགས་ཀྱིས་ཟིན་པ་ཞིག་གི་སྒོ་ནས་བཞག་དགོས་རེད་ཟེར། འོན་ཀྱང་ཀུན་རྫོབ་སེམས་བསྐྱེད་ཡིན་པའི་ཆ་ཅིག་ཡོད་ས་མ་རེད་སྙམ་པ་ལྟ་བུ། ད་དེ་སོགས་ག་ཏོག་ལུགས་དང་བསྟུན་ན་དེ་འདྲ་རེད་མ་གཏོགས་པ། སྤྱིར་བཏང་གི་སེམས་བསྐྱེད་ཀུན་རྫོབ་འཇུག་པ་སེམས་བསྐྱེད་ཡིན་ན་ཀུན་རྫོབ་སེམས་བསྐྱེད་ཡིན་མ་ཁྱབ་པ་དེ། དོན་དམ་སེམས་བསྐྱེད་དེ་ཉིད་ཀྱང་འཇུག་པ་སེམས་བསྐྱེད་ཡིན་པས། དེ་ནི་ད་ཡིན་པ་འདྲ་འདྲ་ཅིག་ད་གོང་དུ་མཚན་ཉིད་ད་ལྟ་གོང་དུ་བཤད་ན་དེ་འདྲ་རེད་འོང་ནི་རེད་དེ། ད་དེ་སོགས་ཀྱི་ལུགས་དང་བསྟུན་ན་ཟེར་བ་དེ་དེ་ཀུན་ཏུ་བ་ལྟ་དེ་འོང་ནི་བྱས་ན་ཟེར། དེ་སྐབས་འདི་ནི་སྐབས་སུ་མི་བཞེད་སོགས་དང་འདྲ་ཅིག་རེད་མི་རེད་སོགས་འདྲ་ཅིག་ཡོད་དེ་རེད་དེ། དེ་ཕྱིར་ཀུན་རྫོབ་སེམས་བསྐྱེད་གང་ཞིག་ཅེས་བརྗོད་དགོས་པར་མངོན་ནོ། ས་མཚམས་ཐེག་ཆེན་ཚོགས་ལམ་ནི་ཆུང་ངུ་ནས་རྒྱུན་མཐའི་བར་ན་ཡོད་དོ་ཞེས་དེ་འདྲའི་གསུངས་རེད་དེ། ས་མཐའ་འཇོག་པའི་གནས་སྐབས་སུ་རྒྱུན་མཐའི་བར་ན་ཡོད་ཟེར་ཚར་འོང་དུས་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཡང་འཇུག་པ་སེམས་བསྐྱེད་རེད་ཟེར་དགོས་ཀྱི་རེད། དེ་ཀུན་རྫོབ་སེམས་བསྐྱེད་མ་རེད་ལ་དོན་དམ་སེམས་བསྐྱེད་རེད་ཚར་རེད་དེ། དེ་དེ་སོགས་ལུགས་དང་བསྟུན་ན་ཟེར་གྱི་དེ་དེ་སོགས་ཀྱི་འདོད་པ་ལྟར་གྱི་དབང་དུ་བྱས་ན་དེ་འདྲ་རེད་མ་གཏོགས་པ། དེ་ནས་ཀྱང་འདོད་པ་ལྟར་གྱི་དབང་དུ་བྱས་ན་མི་བཞེད་ཞེས་པའི་སྒོ་ནས་ད་ལྟ་དེ་ཟེར་གྱི་ས་རེད། རྒྱུན་མཐའི་བར་ན་ཡོད་དོ་ཟེར་རེད། ད་དེ་གི་དེ་ནས་ཡུལ་གྱི་སྒོ་ནས་དབྱེ་ན་ཟེར་གྱི་དེ་ངོ་བོའི་སྒོ་ནས་དབྱེ་བ་དེ་རེད། ཡུལ་གྱི་སྒོ་ནས་དབྱེ་ན་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་དང་ཐེག་ཆེན་དོན་དམ་སེམས་བསྐྱེད་རྣམ་པ་གཉིས་ལས། དང་པོ་གི་མཚན་ཉིད་ནི་ཐེག་ཆེན་སེམས་བསྐྱེད་གང་ཞིག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་མ་བསྡུས་པ། ས་མཐའ་སོ་སོ་གྱི་ཉེར་འཇོག་གཉིས་ཀ་དང་ས་བཅུ་ཡི་རྗེས་ཐོབ་རྣམས་ལ་ཡོད་དོ་ཟེར། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་མ་བསྡུས་པ་ཟེར་འོང་དུས། ན་ཆོས་ཉིད་ལ་སོགས་པའི་གི་ཡུལ་དངོས་སུ་རྟོགས་པའི་བློ་དེ་གིས་མ་བསྡུས་པ་ཞེས་པ་ལྟ་བུ་དེ་ཟེར་གྱི་ས་རེད། སེམས་བསྐྱེད་ཡིན་པ་ལ་ཆོས་ཉིད་དངོས་སུ་རྟོགས་པའི་བློ་དེ་སོགས་ཀྱིས་མ་བསྡུས་པ་ཅིག་ཡིན་ནས་བཟུང་སྟེ་ཀུན་རྫོབ་སེམས་བསྐྱེད་ཡིན་པས་ཁྱབ་ཟེར་འགྲོ་ལོས་ཏེ། ཐེག་ཆེན་སེམས་བསྐྱེད་གང་ཞིག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་མ་བསྡུས་པ། ས་མཚམས་སོ་སོ་གྱི་ཉེར་འཇོག་གཉིས་ཀ་དང་། མཚུངས་སྦྱར་གྱི་ཉེར་འཇོག་གཉིས་ཀ་ཡང་དེ་ཀུན་རྫོབ་སེམས་བསྐྱེད་ཡིན་ཞིང་། ས་བཅུ་ཡི་རྗེས་ཐོབ་ན་ཡང་དེ་ནི་ཡོད་པ་ཡིན་ཞེས་པ་ལྟ་བུ་ཅེས་གསུངས་འགྲོ་ལོས། འོན་ཀྱང་ད་འདི་ན་ལ་ལམ་མ་ཞུགས་ནས་སྐབས་སུ་ཡོད་འདུ་བྱེད་ཀྱི་དེ་ནི་སྨོན་པ་སེམས་བསྐྱེད་དེ་ཡང་ཀུན་རྫོབ་སེམས་བསྐྱེད་ཨེ་རེད་མི་རེད། ཐེག་ཆེན་སེམས་བསྐྱེད་གང་ཞིག་རྣམ་པར་མི་རྟོག་པའི་ཡེ་ཤེས་མ་བསྡུས་པ་རེད་དེ་ཡོད་རེད། དེ་ཡང་མཐའ་གཅིག་ཏུ་དེ་ས་མཚམས་མཚུངས་སྦྱར་གྱི་ཉེར་འཇོག་གཉིས་ཀ་ཟེར་འོང་དེ་ཚོགས་ལམ་ནས་ཡོད་ཟེར་གྱི་དེ་དེ་ཆགས་ཡོད་ས་མ་རེད། སྨོན་པ་སེམས་བསྐྱེད་ལྟ་བུ་ལམ་མ་ཞུགས་ནས་སྐབས་སུ་ནས་ཡོད་ལེ་རེད། དེ་ཡང་འདི་ཁོ་རང་གཙོ་ཆེ་འོང་རེད་ཟེར་གྱི་ན་འདྲ་དེ་འདྲ་འདྲ་ཅིག་རེད་ལེ། མ་གཏོགས་པ་མཚན་ཉིད་དེ་སྨོན་པ་སེམས་བསྐྱེད་ལ་ཡང་ཞུས་ཚར་རེད་དེ། ལམ་མ་ཞུགས་ནས་སྐབས་སུ་ཡོད་ཚར་རེད། གཉིས་ཀ་དང་ས་བཅུ་ཡི་རྗེས་ཐོབ་ན་ཡོད་ཅེས་ད་ལྟ་ཡོད་པ་ཡིན་ཟེར། ཕྱི་མའི་མཚན་ཉིད་ནི་ཐེག་ཆེན་སེམས་བསྐྱེད་གང་ཞིག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ། ས་མཐའ་ནི་ས་བཅུའི་མཉམ་གཞག་དང་སངས་རྒྱས་ས་ན་ཡོད་པ་ཡིན་ཟེར། དོན་དམ་སེམས་བསྐྱེད་དེ་སངས་རྒྱས་ས་ལ་ཡོད་ཆོག་ལེ་རེད། ད་ལྟ་བུ་དེ་འདྲའི་འདྲ་ཅིག་རེད་འོང་རེད་ལ། དེ་གི་ངོ་བོའི་སྒོ་ནས་དབྱེ་བ་ཨེ་མ་རེད། ཡུལ་གྱི་སྒོ་ནས་དབྱེ་བ་ཞེས་པ་ལྟ་བུ་དེ་རེད། ས་མཐའ་གྱི་སྒོ་ནས་དབྱེ་ན་ཞེས་དེ་ཟེར་འོང་དེ། མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་རྣམ་པར་དག་པའི་སེམས་བསྐྱེད། སྨོན་པ་རྣམ་པར་སྨིན་པའི་སེམས་བསྐྱེད། སྒྲུབ་པ་པོ་ཡི་སེམས་བསྐྱེད་དང་ལྡན་པ་བཞི་ཡོད་པ་ལས། མོས་པ་སྤྱོད་པའི་སེམས་བསྐྱེད་ཟེར་གྱི་དེ་ན་ད་ས་མཐའ་དེ་ཡོང་རེད་ཟེར་ན་མཚུངས་སྦྱར་གྱི་གནས་སྐབས་ཀྱི་སེམས་བསྐྱེད་ཟེར་འགྲོ་ལེ་རེད། ད་ས་མཐའ་གྱི་སྒོ་ནས་དབྱེ་ན་དེ་ཁོངས་སུ་མ་འདུས་པའི་སེམས་བསྐྱེད་ཡོད་མི་ཡོད་ཟེར་ན་དེ་ཡོད་ལེ་ཟེར་དང་ད་ཅི་རེད་དེ་གི་ལེ། ལམ་མ་ཞུགས་ནས་སྐབས་ཀྱི་སེམས་བསྐྱེད་དེ་རེད། ཡིན་ན་ཡང་ད་དེ་ད་ཕལ་ཆེར་ས་དང་ས་འདུས་པའི་དབང་དུ་བྱས་འགྲོ་ལེ་ས་རེད་ལེ། མོས་པ་སྤྱོད་པའི་སེམས་བསྐྱེད་ཟེར་འོང་དེ་འདི་ནི་ད་ལྟ། མོས་པ་སྤྱོད་པ་ཟེར་འོང་དེ་སྤྱིར་བཏང་གི་སྦྱོར་ལམ་གྱི་སྡེ་འཕྲོག་པའི་གནས་སྐབས་སུ་ཀུན་མཁྱེན་བླ་མའི་གི་དབུ་མ་འཇལ་དུ་སོང་གནས་སྐབས་སུ་ཚོགས་ལམ་དེ་ལ་གོ་དགོས་ཀྱི་རེད། སྤྱིར་བཏང་གི་ད་ལྟ་མཐོང་ལམ་ལ་སོགས་པ་སོགས་ཀྱི་སྡེ་འཕྲོག་པའི་གནས་སྐབས་སུ་མོས་སྤྱོད་ཟེར་ས་དེ་མཚུངས་སྦྱར་གྱི་གནས་སྐབས་ཀྱི་དེ་ནི་ལམ་དེ་ལ་དེ་མོས་སྤྱོད་ཀྱི་ས་ཞེས་པའི་སྒོ་ནས་དེ་འདྲའི་གོ་དགོས་ལེ་རེད་བསམ་དེ་ལས། མོས་པ་སྤྱོད་པའི་སེམས་བསྐྱེད་ཟེར་འོང་དེ་གཙོ་བོ་ཆོས་ཉིད་ལ་མོས་པའི་ཚུལ་གྱི་སྒོ་ནས་སྒོམ་པའི་གི་བློ་དེ་ནི་ད་ལྟ་ཉམས་ལེན་དེ་གཙོ་བོ་དེ་མཚུངས་སྦྱར་གྱི་གནས་སྐབས་སུ་ཡོད་ལེ་རེད་དེ། དེ་ནས་དེ་ལ་མོས་པ་སྤྱོད་པའི་སེམས་བསྐྱེད་ཟེར་འོང་དེ་སྦྱོར་ལམ་གནས་སྐབས་སུ་སེམས་བསྐྱེད། མཚུངས་སྦྱར་གྱི་གནས་སྐབས་སུ་སེམས་བསྐྱེད་ཟེར་ལེ་ས། ལྷག་བསམ་རྣམ་པར་དག་པའི་སེམས་བསྐྱེད་ཟེར་འོང་དེ་ད་ས་དང་པོ་ཡན་ཆད་ཀྱི་སེམས་བསྐྱེད་ཟེར་ལེ་རེད་ལེ། ས་དང་པོ་ཡང་ས་བདུན་པ་མན་ཆད་ཟེར་འོང་དེ་ས་དང་པོ་ནས་བཟུང་སྟེ་ད་ལམ་གསུམ་རྣམ་པར་དག་པའི་སེམས་ཅན་ཟེར་འོང་དེ་དེ་ཡོད་ཟེར་འོང་ལས། རྣམ་པར་སྨིན་པའི་སེམས་ཅན་ཟེར་འོང་དེ་ས་བརྒྱད་པའི་སེམས་ཅན། རྣམ་པར་སྨིན་པ་ཟེར་དགོས་པའི་རྒྱུ་མཚན་དེ་ས་བརྒྱད་པ་ཐོབ་ནས་བཟུང་སྟེ་དེ་ནས་ད་ལྟ་རྒྱ་མཚོ་ཆེན་པོ་ལ་ཐུག་པའི་གྲོགས་པོ་བྱས་ཏེ་འབབ་ས་ལ་མ་ལྟོས་པར་རླུང་གི་ཆུ་རྒྱུན་ལྟ་བུའི་སྒོ་ནས་དེ་ནས་བགྲོད་པ་ཇི་ལྟ་བ་བཞིན་དུ་ས་བརྒྱད་པ་ནས་བཟུང་སྟེ་ཡོན་ཏན་གྱི་འབབ་ས་ལ་སོགས་པ་གཙོ་ཆེར་བསྟེན་མི་དགོས་པ་ཁོ་ན་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་ཚུར་གྲོལ་བ་རེད་ཞེས་པའི་སྒོ་ནས་རྣམ་པར་སྨིན་པ་སེམས་ཅན་ཟེར་འོང་ལས། དེ་ས་བརྒྱད་པ་ཡན་ཆད་ཀྱི་ཡོན་ཏན་དེ་ལ་རྣམ།